དེ་རེད། ཡ་ཡ། དེ་ད་ག་རང་བཞག་བཞག་ན་འགྲིག་ས་རེད། དེའི་སྐོར་ངས་ཁ་སང་ཡ་གཅིག་ཞུ་ཚར་ཡིན། ང་ག་རེ་བྱས་ཙང་ངའི་ཡུ་ཊུབ་ཅིག་ཡོད་པ་དེ་ནང་ལོགས་གཅིག་ཞུ་ཚར་ཡིན། དེ་ནས་འདི་ད་ཁྱེད་རང་གི་འདི་ཊ་རམ་ཕ་ལ་སྲུང་སྐུལ་སྤྲད་ཀྱི་ཡིན་ཟེར་གི་འདུག་སྲུང་སྐུལ་སྤྲད་པ་ཡིན་ན་དེ་གི་མཚོན་ཆ་སྲུང་ཐུབ་ཀྱི་ཡོད་རེད། ཕན་ཐོགས་ཀྱི་ཡོད་འདུག་ཁྱེད་རང་སྐད་ཆ་དེ་འདྲ་བཤད་ཀྱི་འདུག་དེ་ཡ། འདི་ང་ཚོ་ད་ཕྱི་ཐམ་རྩེ་ཡི་ཆ་ནས་དམག་མི་གི་ད་དེ་སེམས་གསོ་དེ་རེད། ད་དེའི་ཆ་ནས་སེམས་གསོ་དེའི་ནང་ལོགས་ནས་དེ་ཡང་གཞན་དག་གི་ཚ་ཚིར་ཞིང་ག་མང་པོ་ཞིག་དེ་བླུགས་ཡོད། བླུགས་ཡོད་སོང་ཙང་འདི་ལྟ་དུས་ནང་ཁྱོད་རང་གྲི་བཙུགས་ན་བཙུགས་མ་རེད། ཁོ་བཙུགས་ན་བཙུགས་མ་རེད། ཁོ་ཚོས་བཙུགས་ང་ཚོ་གྲི་བཙུགས་ན་ད་ལྟ་ཆེ་དེ་འདྲ་བྱེད་ཕོད་མ་རེད། ག་རེ་ཟེར་ཁོ་ཚོས་བཙུགས་རེད། སྨན་པ་ཁོ་བཙུགས་ཡ་དེ་ཚོ་དེ་ང་ཚོ་ད་ཆེ་བྱེད་ཕོད་འདུག་དེ་ཚོ་ནང་ཆོས་ང་ཚོ་བཙུགས་འདུག་དེ་ཚོ་བཙུགས་རེད་བཙུགས་མི་འདུག་དེ་འདྲ་སོང་ཙང་ཨ་ནི་ཁྱོད་མཚོན་ཁ་ཁ་ཤོད་ག་རེ་ཟེར་ཅ་ལག་འདི། དེ་འདྲ་སོང་ཙང་དེ་ངས་སྲིད་འཛིན་ཌོ་ནལ་ཊམ་ཕུལ་ཡ་ཡིན་ཟེར། སྲིད་ཟུར་ཟེར་མི་འདུག་ཨ་རིའི་སྲིད་འཛིན་ད་མ་འོངས་པ་ཅིག་བཤད་ན་ད་ཁོ་ཡོད་ཐུབ་སོང་ན་ཨ་ནི་ང་ཚོ་འཛམ་གླིང་ཕན་ཐོགས་ཆེན་པོ་ཅིག་སྒྲུབ་ཐུབ་ས་ར། དེའི་ཆ་ང་ཁོ་ལ་དེ་ཕུལ་ཡིན་ཟེར། ད་དེ་ནང་ལོགས། དེ་རེད། ཁྱེད་རང་གོང་ནས་གི་དེ་སྐད་ཆ་བཤད་པ་ཉན་དེ་རེད། ང་དེ་གི་དེ་མཐོང་ནས་གི་དེ་ཚོ་ཧ་འགྲོ་ལས་སོང་། གང་ཡིན་ཟེར་བ་ཡིན་ན་དངོས་གནས་མཚོན་སྲུང་ཟེར་དེ་གི་མེ་མདའ་ཁུག་གི་ཡོད་རེད་ཁུག་གི་ཡོད་མ་རེད་ཟེར། མཚོན་ཆ་ཁུག་གི་རེད་ཁུག་གི་མ་རེད་ཟེར། གང་ཡིན་ཟེར་བ་ཡིན་ན་གལ་སྲིད་ཁུག་པ་ཡིན་ན་ད་འཛམ་གླིང་གི་དཔེ་དེ་ཌོ་ལར་དཔེ་དེ་ཐེར་འབུམ་མང་པོ་བི་ལི་ཡན་བཏང་ནས་གི་དཔེ་དེ་མཚོན་ཆ་སྲུང་ཡག་གི་དེ་འདྲ་གི་ཆེད་དུ་འགྲོ་སོང་གཏོང་གི་ཡོད་རེད། ད་ག་ནང་བཞིན་དུ་སྐུ་སྲུང་བ་དེ་ཚོ་ཡང་ལ་ནི་གི་དེ་འདྲ་བྱས་ཡོད་རེད་བ། གལ་སྲིད་དངོས་གནས་དྲང་གནས་ཀྱི་ཁྱེད་རང་གི་དེ་གི་མཚོན་ཆ་ཁུག་གི་ཡོད་ཡིན་ན་ད་དངོས་གནས་དཔེ་དེ་ཌོ་ལར་ས་ཡ་མང་པོ་གི་དེ་འདྲ་གི་རིན་པ་ཡིན་པ་དེ་བརྒྱ་ཆ་100་རེད་ཤག་ཡིན་པ་ཡིན་ནའང་ད་དེ་དངོས་གནས་དྲང་གནས་ཀྱི་ཁྱེད་རང་ལ་དེ་མཚོན་ཆ་ཁུག་པ་དཔང་རྟགས་ག་རེ་ཡོད་ཀྱི་ཡོད། ད་སྤྱིར་བཏང་ནས་དེ་འདྲའི་གི་མཚོན་སྲུང་གི་ཤེལ་གྱི་རིགས་ཀྱི་མཚོན་བཀག་གི་ཡོད་གི། ད་ལོ་རྒྱུས་དེ་སྒྲུབ་དགོས་ན་ལོ་རྒྱུས་རྐང་གཅིག་གཉིས་མ་རེད། ལོ་རྒྱུས་ས་ཡ་མང་པོ་ང་ཚོ་ནང་ཞུ་ཡ་ཡོད་རེད། ད་ཡིན་ནའང་ལོ་རྒྱུས་དེ་ཚོ་ཚང་མ་འདི་དང་འབྲེལ་ནས་ཞུ་མ་དགོས་པ་བྱས། མི་གཞན་དག་གིས་ད་གནའ་སྔ་མོ་གོ་མཚོན་གོ་ད་རོ། ད་འདི་གི་གོ་ད་རོ། འདི་གི་གོ་ད་རོ། འདི་ཡི་གི་དེ་ནང་འཛིང་ད་རོ། ད་མི་བཟོ་ད་རོ། ད་མི་བཟོ་ད་རོ། མདུང་མི་བཟོ་ད་རོ། དེ་ཚོ་བྲིས་ཏེ་ང་ཚོ་ལོ་རྒྱུས་ཚང་མ་བཤད་དགོས་ཡ་མི་འདུག་བ། ད་ག་རེ་ཟེར་ན་སྐབས་སུ་བབ་པ་ངས་འདི་གི་མཚོན་གོ་གི་རེད་ལབ་པ་དེ་གདེང་ཚོད་ནང་ག་འདྲ་ཅིག་སླེབས་པ་རེད་ཟེར་བ་ཡིན། དེ་ངས་བལྟས་ནས་ངས་ཁབ་བཙུགས་ནས་ཨ་ནི་བཟོ་གི་མེད་པ་དེ་ངས་ཧ་གོ་གི་ཡོད་རེད། ད་ཡིན་ན་ཡང་དེ་ག་འདྲ་བཀག་གི་ཡོད་རེད་ཟེར་ན། བཀག་ཟེར་བ་དེ་བྱ་ཚིག་ཅིག་ར། ད་ཁྱོད་བརྡ་སྤྲོད་ཀྱི་ཤེས་ར། གང་ལ་གང་གི་ཇི་ལྟ་ཇི་ལྟ་བ་རེད་ཟེར། ད་ལྟ་གི་མཚོན་སྲུང་དེ་གི་བཀག་གི་རེད། གང་བཀག་གི་རེད་ཟེར་ན་མདའ་མཚོན་གོ་ཆ་བཀག་གི་རེད། ཨ་ནི་གང་ལ་བཀག་གི་རེད་ཟེར་དེ་ཏག་ཏག་གི་གང་ཟག་དེ་ལ་སྲུང་སྐྱོབ་བྱས་ནས་བཀག་གི་རེད། ག་འདྲ་བཀག་གི་རེད་ཟེར་དེའི་ལན་ཅིག་ཡོད་ར། འོ་དེའི་ལན་དེ་ད་ལྟ་ང་ཚོས་སངས་རྒྱས་ཆོས་ལུགས་བྱས་ན་སངས་རྒྱས་ཡོན་ཏན་བསམ་མི་ཁྱབ། ཆོས་ཀྱི་ཡོན་ཏན་བསམ་མི་ཁྱབ། རྫས་ཀྱི་ནུས་པ་བསམ་མི་ཁྱབ། སྔགས་ཀྱི་ནུས་པ་བསམ་མི་ཁྱབ། བསམ་མི་ཁྱབ་བསམ་མི་ཁྱབ་ཟེར་གྱི་ད་ང་ཚོ་འགྲེལ་བཤད་མང་པོ་བརྒྱབ་འདུག་འགྲེལ་བཤད་དེ་ཚོ་བྲིས་ཏེ་ག་རེ་ཟེར་ན་ང་ཚོ་ནང་སྐྱེ་བོ་ཐ་མལ་པ་ཅིག་གིས་ནི་སྤྱོད་ཡུལ་མ་ཡིན་པའི་གི་ད་ཤིན་ཏུ་ལྐོག་ཏུ་གྱུར་པའི་གི་གནས་ལུགས་མང་པོ་ཅིག་དེ་ད་ལྟ་ང་ཚོ་ཁ་ཐུག་འགྲེལ་བཤད་དང་དཔང་རྟགས་བསྟན་མི་ཐུབ་ཀྱི་རེད། ཨ་ནི་བསམ་གྱིས་མི་ཁྱབ་པའི་གང་འགྲེལ་བཤད་གང་བཞག་བཞག་ཡོད། བསམ་གྱིས་མི་ཁྱབ་ཟེར་ད་ག་རང་སོ་སོ་སོ་ཡིད་ཆེས་བྱས་ན། ཡིན་ནའང་དེའི་ཐོག་ནས་ད་ལྟ་ང་ཚོ་ཞིབ་འཇུག་བྱས་ན་ཁོའི་བཀའ་ལུགས་བཀའ་ཚང་དུ་ང་ཚོ་རྙེད་ཐུབ་ཀྱི་རེད་ཟེར་བ་ཡིན་ན། དེའི་ཚེ་ཅིག་རྙེད་ཐུབ་ཡོད་བཟོ་ལྟ་ན་རྙེད་ཐུབ་པ་ཡིན་ན་གལ་སྲིད་སུས་རྙེད་ཐུབ་ཀྱི་རེད་ཟེར། རྫས་ཀྱི་ནུས་པ་དེ་ཚོ་ང་ཚོ་ཚད་རྡུལ་དངོས་ཁམས་རིག་པ་གི་ཨ་ནི་བཞག་མཁན་དེ་ཚོ་ཚད་རྡུལ་དངོས་ཁམས་རིག་པ་བ་དེ་ཚོ་ཏོག་ཙམ་རྙེད་ཐུབ་ཀྱི་རེད། ཡིན་ནའང་འཛམ་བུ་གླིང་སྒང་གི་ད་ལྟ་ང་ཚོའི་གི་རྫས་དང་རྡུལ་དང་དེ་ཚོ་གྲས་ཀྱི་ནུས་པ་གི་ནུས་པ་དེ་གི་གནས་ལུགས་ཅིག་ཡོད་ར། ནུས་པ་གི་གནས་ལུགས་ཀྱི་5%་ཙམ་མ་གཏོགས་ང་ཚོ་འཛམ་བུ་གླིང་མི་ཤེས་ཡོད་མ་རེད། 5%་ལ་ཤེས་ཡོད་མ་རེད། དངོས་གནས་བྱས་ན་1%་མ་གཏོགས་ཤེས་ཡོད་མ་རེད། 99%་དེ་ང་ཚོ་རྫས་ཀྱི་ནུས་པ་སྒང་ལ་ང་ཚོ་ནག་ཁུང་གིས་སྡོད་ཡོད། རེད་རེད། དེ་འདྲ་ཡིན་པ་ཡིན་ན་ཁྱེད་རང་འདི་དེ་འདྲ་གི་ཁྱེད་རང་ལབ་པ་འགྲེལ་བཤད་ད་ལྟ་གང་གི་ང་ཚོས་འགྲེལ་བཤད་ཅིག་འདུག་བ། འགྲེལ་བཤད་དེ་ད་ལྟ་ང་ཚོ་ད་ག་རེ་ལབ་དགོས་ཀྱི་ཚད་རྡུལ་དངོས་ཁམས་རིག་པ་དང་དེ་ཚོའི་གི་ཐོག་ནས་འགྲེལ་བཤད་གལ་སྲིད་བརྗོད་ཐུབ་པ་ཡིན་ན་ད་ཅི་བོ་ཟེར་ན་ཧ་སིན་བོ་ཟེར་ན་ད་ཁོ་ཚོ་དེ་གི་ཐོག་ཏུ་བརྗོད་ཐུབ་ན་ད་དེ་འདི་མ་འཛུལ་ན་ད་གང་ལྟར་འགྲེལ་བཤད་དེ་ཚོ་ད་ལྟ་ང་ཚོས་ག་འདྲ་བཀག་གི་རེད་ཟེར་འགྲེལ་བཤད་དེ་བརྗོད་ཐུབ་ཀྱི་མ་རེད་ཟེར། དེ་ག་རེ་ཟེར་བཀག་གི་འདུག་ཟེར་ང་ཚོས་འགྲེལ་བཤད་ཅིག་བརྗོད་ཐུབ་ཀྱི་རེད། ད་བཀག་གི་འདུག་འདི་ལྟ་དུས་སུ་ཟུག་མི་འདུག་ཟེར་དེ་བཀག་པ་ད་ཧ་གོ་གི་ཡོད། ཡིན་ན་ཡང་། དེ་གི་རྫས་དེ་གི་ནུས་པ་ག་འདྲ་ཅིག་བཏོན་ནས་མགོ་ལ་བཏགས་ན་རྐང་པར་ཁོ་ཚུར་རེ་ཟུག་མི་འདུག་དེ་ག་འདྲ་བཀག་གི་ཡོད་རེད་ཟེར་དེ་འདྲ་གི་དྲི་བ་ཅིག་ཡོད་ར། དེ་གི་ལན་བརྗོད་ཐུབ་ཀྱི་མ་རེད་ཟེར་ལབ་གི་ཡོད་རེད་མ་གཏོགས་སྤྱིར་བཏང་ནས་ཕར་བཙུགས་ནས་ངས་ཟུག་གི་མེད་ཨ་ད་དེ་བཀག་གི་ཡོད་ད་ང་ཚོ་ཧ་གོ་གི་ཡོད། དེ་འདྲ་གི་ད་ང་ཚོ་ལུང་པ་མང་པོ་ནང་ལོགས་ཐ་ན་གཡུ་ཞུ་རང་རང་གི་དད་པ་ཡོད་ས་བླ་མ་དེ་ཚོ་གི་གསུང་དུས་དེ་ཚོ་ལ་དེ་འདྲ་གི་བཀག་འདོད་ཡོད། ད་ལྟ་ངས་གི་ད་ལྟ་རྡོག་རྡོག་དེའི་ནང་ལོགས་ནང་ད་སྣ་ཚོགས་མང་པོ་ཅིག་ཡོད་རེད། དེ་གི་ག་རེ་གི་བཀག་གི་ཡོད་ན་ག་འདྲ་བཀག་གི་ཡོད་ན་དེ་ངས་ཧ་གོ་གི་ཡོད་མ། དེ་ནང་ལོགས་ནང་དངོས་པོ་གཅིག་མ་རེད། དངོས་པོ་མང་པོ་ཅིག་ཡོད་ར། རེད་རེད་རེད། དེ་ནང་ལོགས་ཀྱི་ཧ་གོ་ཡོད། བཀག་པ་དེ་ངས་ག་རེ་བྱེད། གོ་སོང་ད། སྲུང་སྐུད་དེ་ཁྱེད་རང་ལག་པ་ལ་ག་འདྲ་ཅིག་རག་བྱུང་རེད། སྲུང་སྐུད་དེ་ངའི་ལག་པར་ཡོང་ལུགས་ཡོང་སྟངས་དེ་ག་རེ་རེད་ཟེར་བ་ཡིན་ན། ངའི་ཨ་ཞང་རྒན་གོག་ཅིག་ཡོད་རེད་ཁོ། ཁོ་གཉིས་ན་ད་དེ་འདྲས་ཀྱི་མཚོན་དང་ཅ་ལག་དང་དེ་ཚོ་སྤྲད་དུས་ནོ་ཞེ་དྲག་གི་དགའ་པོ་བྱས་འདུག་ངས་ད་རྩ་བ་ཆེན་པོ་བྱས་འདུག་ངས་དེ་འདྲས་ཅིག་རེད། ཁོས་ང་སྤྲད་སོང་། ཨ་ལ་ལ་ལ། རེད་རེད། དེ་འདྲ་དངོས་གནས་དྲང་གནས་ཀྱི་སྲུང་སྐུད་ཅིག་ཡོད་པ་ཡིན་ན་ཧ་ལས་ཡ་དེ་འདྲ་རེད། ངོ་མ་ང་ཚོ་བོད་པ་གི་ལོ་རྒྱུས་སྒང་ནས་ཀྱི་སྲུང་སྐུད་དེ་འདྲ་ཡོད་རེད་ཟེར་ནས་ཀྱི་མཚོན་ཆ་བཀག་གི་རེད་ཟེར་ནས་ཀྱི་དེ་འདྲ་བཤད་སྲོལ་ད་ཡོད་རེད་བ། ཡིན་པ་ཡིན་ནའང་རང་དངོས་ཡོད་སྒང་ནས་ཀྱི་བཀག་གི་ཡོད་དང་མེད་ཟེར་དེ་དྲང་མོ་ཞུ་བ་ན་ང་རང་འདྲ་བོ་ཡིན་པ་ཡིན་ན་བདེན་དཔང་མཐོང་མྱོང་མེད། ད་ཁྱེད་རང་དངོས་སུ་ཉེ་ཆར་གསུང་གི་འདུག་དེ་འདྲ་ཡིན་པ་སོང་ཙང་ད་ལྟ་དངོས་གནས་བདེན་པ་ག་འདྲ་ཅིག་ཡིན་ནོ་བསམ་ནས་ཀྱི་ང་རང་དོགས་པ་ཟ་སོང་བ་དེ་ཡིན། ད་ཚོ་དངོས་གནས་དྲང་གནས་ཀྱི་དེ་འདྲ་ཅིག་ཡོད་པ་ཡིན་ན་ཧ་ལས་ཤི་རེད་ཨང་། སོང་ན་སོང་ན། ད་ལྟ་ང་ཚོས་དེ་བཀའ་ལུགས་བཀའ་ཐང་གི་ཚན་རིག་དང་མཐུན་པའི་ཐོག་ནས་ང་ཚོས་འགྲེལ་བཤད་བརྒྱབ་ནས་གཅིག་གིས་གཅིག་ལ་འདི་འདྲ་བྱས་ན་བཀག་གི་རེད་ཟེར་འདུག་སེ་བྱས་ནས་ང་ཚོས་འགྲེལ་བཤད་ཀྱི་སྟོན་ཡ་དེ་ད་ལྟ་སྟོན་ཐུབ་ཡོད་མ་རེད། ཡིན་ནའང་བཀའ་ཡི་གི་མྱོང་བ་ཡོད་ད་གི་ད་ང་ཚོ་བོད་གངས་ཅན་མཚོན་པ་ཡིན་ན་ཧ་ཅང་གི་མང་པོ་རེད། མི་གཅིག་གཉིས་མ་རེད། འདས་པའི་གི་མི་རབས་ནང་ལོགས་ལ་ཡོད་རེད། ད་ལྟའི་མི་རབས་ནང་ཡོད་རེད། ཁྱད་པར་དུ་ག་རེ་བྱས་ཡོད་ཟེར་ན་དེ་འདྲའི་གི་བཀའ་འདི་ད་ལྟའི་གི་ཆ་ནས་ཡིན་ན་ང་ཚོ་ང་འདྲ་བོ་མྱོང་བ་ཡོད་ཅག་གི་དེ་འདྲའི་གི་མི་ད་ལྟ་ང་ཚོ་སྟོང་ཕྲག་མང་པོ་ཡོད་རེད་མ་གཏོགས་གཅིག་གཉིས་མ་རེད། རེད་རེད་རེད་རེད། ད་རེད། སྐད་ཆ་བཤད་ཡ་ད་མང་པོ་འདུག་ཡིན་པ་ཡིན་ནའང་ད་དངོས་སུ་ཚན་རིག་འདི་ནས་གི་བདེན་དཔང་བྱ་བྱེད་པ། བདེན་དཔང་བྱས་ནས་གི་མ་མཐོང་མཁན་དེ། ད་ཉེ་ལམ་ནས་གི་མཐོང་མཁན་དེ་ཁྱོད་རང་རེད། དེ་གཞན་པ་དངོས་གནས་དེ་འདྲ་ཡིན་པ་ཡིན་ན་དངོས་གནས་ཧ་ལས་ཤིག་མ་རེད་པས། དེ་འདྲ་ཡིན་པ་ཡིན་ན་ང་ཚོ་བོད་པ་གི་བཟོ་གྲྭ་དེ་འདྲ་ཅིག་བཟོས་པ་ཡིན་ན་ད་དེང་སང་ཡིན་ན་འདྲ་གི་འདུག་ཉི་མ་ན་འདྲ་གི་འདུག་ལྷག་པར་དེང་སང་ད་རྒྱལ་ཁབ་དེ་ཚོ་དཔེ་དེ་སོ་སོ་གི་རྒྱལ་སྲུང་ཆེད་དུ་དེ་ནས་རྒྱ་ཆེན་པོ་དེ་ཚོ་ཡིན་པ་ཡིན་ན་འདྲ་གི་འདུག་སོ་སོ་སྲུང་སྐྱོབ་ཆེད་དུ་པེ་ཤག་མང་པོ་ཞིག་བཏང་གི་འདུག་དེ་འདྲ་ཡིན་པ་སོང་ཙང་ད་མཚོན་ཆ་སྲུང་མཁན་གི་དེ་འདྲ་གི་ལག་ཆ་ཕུལ་དུ་བྱུང་ཡོད་པ་ཡིན་ན་ད་དངོས་གནས་དྲང་གནས་རིན་ཐང་དེ་གཞལ་ཐབས་མེད་པ་དེ་འདྲ་རེད་བ། གང་ཡིན་ཟེར་པ་ཡིན་ན་མི་ཚེ་སྲོག་རིན་ཐང་། མི་ཚེ་སྲོག་གི་རིན་ཐང་གཞལ་ཐབས་ཡོད་མ་རེད་བ། ཚེ་སྲོག་སྲུང་ཐུབ་མཁན་ཡིན་པ་ཡིན་ན་ད་རིན་ཐང་ཧ་ལས་ཡོད་མ་རེད། འོ་དེ་འདྲ་ཡིན་པ་སོང་ཙང་རིན་ཐང་ཧ་ཅང་གི་ཆེན་པོ་རེད། ད་དེ་ནང་རིན་ཐང་དེ་ག་དེ་ཡོད་ཟེར་ལབ་ཐུབ་ཡ་ཡོད་མ་རེད། རིན་ཐང་ཧ་ཅང་གི་ཆེན་པོ་རེད། དེ་ཡང་མི་གཅིག་གི་ཛ་དྲག་ཚད་དང་གནད་འགག་ཚ་ཚད་དང་དེ་འདྲའི་ཐུག་སོང་ན་ཁྱད་པར་དུ་ཨ་ནི་དམག་ས་གི་མི་དང་དེ་དུས་ནས་རིན་ཐང་ཧ་ཅང་གི་ཆེན་པོ་རེད། དེ་ལས་ལྷག་ཙམ་རིན་ཐང་ག་རེ་དགོས། རེད་རེད། དེ་ནས་ད་ཁ་ཅིག་གིས་འདི་འདྲ་ཟེར་གྱི་འདུག་མཚོན་ཆ་མཚོན་སྲུང་ཟེར་ཡ་དེ་གལ་སྲིད་འོང་མ་ཁུག་པ་ཡིན་ན་ཁོ་རང་ཚོས་སྐད་ཆ་འདི་འདྲ་བཤད་ཀྱི་འདུག་ཁྱེད་རང་དད་པ་ཡག་པོ་མ་ཡོད་པའི་དབང་གིས་རེད་ཟེར་གྱི་དེ་འདྲ་སྐད་ཆ་བཤད་ཀྱི་འདུག་ད་ལྟ་དད་པ་ཡོད་མེད་ལ་འབྲེལ་བ་ཡོད་མ་རེད་པ། དེ་དད་པ་ཡོད་མེད་ཀྱི་འབྲེལ་བ་ཡོད་ས་མ་རེད། ག་རེ་བྱས་ཙང་མི་ཚོ་བརྟག་དཔྱད་བྱེད་དུས་ག་རེ་བྱེད་ཀྱི་འདུག་ཟེར་ན་མཚོན་སྲུང་དེ་ཁ་སང་ད་རེས་ད་དེ་ནང་གི་གནའ་སྔ་མོ་གི་ནང་གི་སྔ་མ་སྔ་མ་ཡིན་ན་གཅིག་གཅིག་ནས་བཤད་བཤད་ན་ཡིད་ཆེས་བྱས་འདོད་ཀྱི་ཡོད་རེད། རྙིང་པ་གི་ཐོག་ནས་མི་དུས་ཚོད་མང་བ་སླེབས་རེད། མི་རྒྱུ་མཚན་དྲང་ཡག་ཡོད་རེད། ད་ལྟའི་གི་ཆ་ནས་དཔང་རྟགས་དགོས་ཀྱི་ཡོད་རེད། དཔང་རྟགས་ཡོད་ཀྱི་མི་ཚོ་ག་རེ་བྱས་ཡོད་རེད་ཟེར་ན་ད་ཆད་ཨ་ནི་ར་དང་ལུག་དང་སེམས་ཅན་དུད་འགྲོ་དེ་ཚོ་བེད་སྤྱོད་བཏང་དེ་ཚོ་བཏང་ནས་ཨ་ནི་ཅིག་མཚོན་ཆ་ཞུ་དུས་དེ་ཚོ་ཞུ་བཟོ་གི་མི་འདུག་ཨ། དེ་ཚོ་མི་བཟོ་གི་ད་དེ་འདྲ་གི་བདེན་དཔང་རག་གི་ཡོད་རེད། དེ་ཚོ་རག་གི་རེད། ག་རེ་བྱས་ཡོད་ཟེར་དད་པ་ཡོད་མེད་དང་འབྲེལ་བ་ཡོད་མ་རེད་ད། ལགས་སོ་ལགས་སོ་ལགས་སོ། དེ་ནས་འདི་ང་གཉིས་བརྗོད་གཞི་ད་བཞི་པ་སྒང་ལ་འགྲོ་ཡིན། བཞི་པ་དེ་ག་རེ་ཡིན་ཟེར་བ་ཡིན་ན་ཁྱེད་རང་ནམ་རྒྱུན་གསུང་གི་ཡོད་རེད། བཙན་ཤུགས་ཀྱིས་ང་ཚོ་གི་ག་བ་300་གི་སོ་སོའི་སྡེ་ཚན་ལ་བཙན་འཛུལ་བྱས་ནས་ཡོང་པ་རེད། དེ་འདྲ་ཡིན་པ་སོང་ཙང་ཁ་སང་དེ་རིང་འགྲོ་ཡིན་པ་ཡིན་ན་བཙན་བྱོལ་ནང་ལོགས་ནས་གི་ང་ཚོ་ག་བ་300་ཁྲིམས་དང་མཐུན་པ་ཅིག་ཡོད་མ་རེད་ཟེར་ནས་ཁྱེད་རང་གསུང་གི་ཡོད་རེད་བ། དེ་ཁྱེད་རང་ལོག་ཤོད་ནང་རེད་རེད། གསུང་གི་ཡོད་རེད། ཡིན་པ་ཡིན་ན་དེ་ལ་ང་འགྲོ་ཡིན་པ་ཡིན་ན་གཞན་པ་གཉིས་ལ་མོས་མཐུན་འདུག་བཀའ་ཤག་དང་ཁྲིམས་ཁང་གཉིས་ཆ་ལ་མོས་མཐུན་ཡོད། ཡིན་པ་ཡིན་ན་སྤྱི་འཐུས་ལྷན་ཚོགས་ལ་ངས་མོས་མཐུན་བྱེད་ཐུབ་ཀྱི་མི་འདུག་རྒྱུ་མཚན་ག་རེ་ཡིན་ཟེར་བ་ཡིན་ན། སྤྱི་འཐུས་ལྷན་ཚོགས་ཀྱི་ད་ལྟ་དེ་བཅའ་ཁྲིམས་དོན་ཚན་དང་པོ་ནང་ལོགས། ད་ལྟ་དེ་སྐུ་མདུན་ད་སྤྱི་བཏང་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་གང་ཅིའི་ཐོག་ནས་ལམ་སྟོན་པ་དང་བཀའ་སློབ་གནང་མཁན་སྐུལ་ལྕག་བྱེད་མཁན་ཡིན་ཟེར་ནས་བཅའ་ཁྲིམས་དོན་ཚན་དང་པོ་ནང་ནས་གསུངས་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་སྐུ་མདུན་གྱིས་མར་བཀའ་སློབ་གནང་བའི་སྐབས་སུ་བཅའ་ཁྲིམས་དོན་ཚན་47པ་ནང་བཞིན་དུ་བྱས་ནས་ཡར་དམ་བཅའ་ཕུལ་ཤོག་ཟེར་ནས་སྐུ་མདུན་གྱིས་གསུངས་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་སྤྱི་འཐུས་22ན་འདྲ་གི་འདུག 21ན་འདྲ་གི་འདུག་དེ་ཚོ་སྐུ་མདུན་གྱི་གསུང་ལ་བརྟེན་ནས་བཅའ་ཁྲིམས་དོན་ཚན་47པ་དེ་ཁས་ལེན་པ་རེད་མ་གཞི་སྐུ་མདུན་གྱིས་མ་གསུངས་པ་ཡིན་ན་བར་བརྒལ་གྱི་ཚོགས་གཙོ་རྫུན་མ་ཟེར་དགོས་རེད་བ། ད་ཟླ་བ་ཚེ་རིང་འདི་ནས་གི་དམ་བཅའ་ཞིག་ཡོད་མ་རེད་བ། དེ་འདྲ་ཡིན་པ་སོང་ཙང་དེ་སྒང་ལ་ཁྱེད་རང་ལྟ་ཚུལ་ག་རེ་ཡོད། ད་དེ་དེ་འདྲ་རེད། སྤྱིར་བཏང་ནས་ད་ཁྱོད་རང་ཚོ་གི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་དེ་གས་བྲིས་ཏེ་ཨ་ནི་མར་ཅིག་འགྲོ་བ་ཡིན་ན་ཨ་ནི་དོན་དག་དེ་གཙང་མ་རེད་རེད་བསམ་ཁྱོད་ཚོ་ཉམས་པ་ལ་སོགས་དེ་ཚོ་ལྟ་བ་དེ་ཁུར་ཨ་ལ། ད་དེ་དུས་ནས་སྐབས་དེ་དུས་ནས་ཁྱོད་ཚོའི་གི་ལྟ་བ་དེ་ལ་ང་སྣང་བ་མ་འགྲོ་རེད། ག་རེ་བྱེད་ཀྱི་ཡོད་རེད་ཟེར་བ་ཡིན་ན་དེ་ལས་དོན་དེ་མིག་ཡ་བཙོང་གི་ལས་ཀ་ཅིག་རེད་ཤག་བསམ་ང་ཚོར་བ་དེ་རེད། ད་དེ་འདྲའི་གི་ཚོར་བ་ཁུར་ནས་ང་རང་གི་ཚོར་བ་གཅིག་པ་རེད་ཟེར་ན་དེ་འདྲའི་རང་མ་རེད། ག་རེ་རེད་ཟེར་བ་ཡིན་ན་གསུམ་ཀ་བཙན་འཛུལ་ཆགས་ཡོད་རེད་ཟེར་བ། འོ་ན་གསུམ་ཀ་བཙན་འཛུལ་ག་འདྲ་བྱས་ནས་ཆགས་པ་རེད་ཟེར་ད་ང་ཚོ་སྐད་ཆ་དེ་རང་། རེད་ག་འདྲ་ཆགས་ཡོད་ཟེར་ན། ད་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་གསུམ་དེ་ནི་མར་ཕུད་ནས་དེ་ཉིད་ཡར་ཁོ་རང་ཚོ་ཡི་འགྲོ་རེད། ཁྲིམས་ཁང་ནས་ཡར་འདུག་བྱས་ནས་ཡར་འཛུལ་ས་གི་དེ་ཡོད་མ་རེད། ཁྲིམས་འགལ་རེད་དེ། དེ་ཡིག་ཆ་ཨང་39པ་དང་འགལ་ནས་ཡར་འཛུལ། རེད་རེད་རེད་རེད། ད་ཡིག་ཆ་ཨང་39པ་དེ་རྩིས་མེད་མ་གཏོང་གི་བར་དུ་ནི་ག་རེ་ཡོད་རེད་ཟེར་བ་ཡིན་ན། ཨ་ནི་ད་ལྟ་དེ་ང་ཚོས་ད་ལྟ་ང་ཚོས་ཀྱི་བཅའ་ཁྲིམས་ཀྱི་དོན་ཚན་25དང་46དེ་གཉིས་ཀ་དེ་ཨ་ནི་ལས་ཀ་ལས་ཐུབ་ཡ་ཡོད་མ་རེད། ལས་ཀ་རེད་ཟེར་ན་གཅིག་དེ་ནི་ཨ་ནི་ཆེས་མཐོའི་ཁྲིམས་ད་ལྟ་དེ་བྱེད་སྟངས་དེ་ད་ལྟ་ང་ཚོའི་གྲོས་ཚོགས་ནང་ལོགས་ལ་ཡར་དམ་འབུལ་བྱས་འགྲོ་སྟངས་དེ་སྤྱི་འཐུས་གྲོས་ཚོགས། གཞན་པ་གཅིག་དེ་ནི་བཀའ་ཤག་གི་དམ་འབུལ་བྱས་ནས་ཡར་འགྲོ་སྟངས་དེ། དེ་གཉིས་ཀ་དེ་ག་རེ་ཟེར་ན་ཡིག་ཆ་ཨང་39པ་རྩིས་མེད་མ་གཏོང་གི་བར་དུ་ཁོ་གཉིས་གཉིས་ཀ་གི་ལས་ཀ་ལས་ཀྱི་མེད་ཨ། དེ་ང་ཚོ་ཚང་མ་གི་ཕྱི་གསལ་ནང་གསལ་བྱས་མཐོང་དེ། ད་ཡིན་ན་གོང་ས་མཆོག་གིས་ཁྱོད་དེའི་ཐོག་ནས་གོང་ས་མཆོག་གིས་བཀའ་སྩོལ་གནང་ཆོག་གི་འདུག་གོང་ས་མཆོག་གིས་བཀའ་སྩོལ་གནང་བ་ལ་བརྟེན་ནས་འདུག་སེ་བྱས་ནས་མཐུན་པ་ཆགས་རེད་ཟེར་ཁྱོད་དེ་གསུངས་ཞུ་བ་རེད། རེད་རེད། ཡིན་ན་གོང་ས་རྒྱལ་བ་ཐམས་ཅད་མཁྱེན་པའི་གོང་ས་རྒྱལ་བ་ཐམས་ཅད་མཁྱེན་པའི་འདུག་སེ་བྱས་ནས་དེ་དུས་ནས་ཁོ་ཚོས་ག་ལ་མཚན་བཀོད་སྙན་ཞུ་ཡིན་ན་ཅིག་ཕུལ་གི་ཡིན་ཟེར་དེ་ཡར་ཕུལ་ནས་གོང་ས་རྒྱལ་བ་ཐམས་ཅད་མཁྱེན་པའི་གི་བཀའ་ནན་རེད་ཟེར་ཡི་གེ་ཅིག་ད་ང་ཚོ་མཐོང་ཡ་ཡོད་རེད། དེ་གོང་ས་རྒྱལ་བ་ཐམས་ཅད་མཁྱེན་པ་གིས་གཟིགས་ཡོད་ཡིན་ན་གསུངས་ཡོད་ཡིན་ན་མི་ཤེས། ད་དེ་ང་ཞེ་དྲག་ཡིད་ཆེས་ཀྱི་ཡོད་མ་རེད། གོང་ས་རྒྱལ་བ་དེ་མ་མགྱོགས་པོ་ཞེ་པོ་ཅིག་ལས་གསུངས་འདུག་ཡོད། ཞེ་དྲག་ཡིད་མི་ཆེས་ཀྱི་ཡོད། གཙོ་བོ་གཅིག་དེ་ཐུག་ཡོད། ཡིན་ན་གོང་ས་མཆོག་གིས་གསུངས་མ་རེད་ཟེར་ངས་ལབ་ཀྱི་ཡོད་མ་རེད། ངས་ཐག་ཆོད་ཀྱི་ཡོད་མ་རེད། ད་ག་རེ་རེད་ཟེར་ན་གོང་ས་རྒྱལ་བ་ཐམས་ཅད་མཁྱེན་པ་གིས་གལ་སྲིད་དེ་གོང་ས་རྒྱལ་བ་ཐམས་ཅད་མཁྱེན་པས་གསུངས་པ་ཡིན་ན་གོང་ས་རྒྱལ་བ་ཐམས་ཅད་མཁྱེན་པས་ག་རེ་གསུངས་ཡོད་རེད་ཟེར་བ་ཡིན་ན། ཨ་ནི། ད་ལྟ་ང་ཚོའི་གི་བཅའ་ཁྲིམས་དོན་ཚན་46རེད། 47པ་དང་། 47པ་དང་མཐུན་པའི་སྒོ་ནས་ཁྲིམས་དང་མཐུན་པའི་སྒོ་ནས་ཁྲིམས་ཀྱི་རྒྱ་ལས་མ་ཤོར་བའི་སྒོ་ནས་དམ་འབུལ་བྱེད་དགོས་རེད་ཟེར་གསུངས་ཡོད། ད་ཁྲིམས་ཀྱི་རྒྱ་ལས་མ་འགལ་བ་དང་ཁྲིམས་དང་མཐུན་པའི་གི་ཐོག་ནས་དམ་འབུལ་བྱེད་ས་གི་ད་ང་ཚོ་དེ་ཡོད་མ་རེད། ག་རེ་ཟེར་ཡིག་ཆ་ཨང་39པ་དེ་རྩིས་མེད་བཏང་ཐུབ་ཡོད་མ་རེད། དེ་སྔོན་གྲོས་ཚོགས་དེ་ཚོགས་ཐུབ་ཡོད་ན་དེ་རྩིས་མེད་བཏང་ཐུབ་ཡོད་གི་གོ་སྐབས་ཅིག་ཡོད་རེད། དེ་ཚོགས་ཐུབ་ཡོད་མ་རེད། ད་ཕུད་མི་དགོས་ཁ་ཤས་ཀྱིས་ཕུད། དེ་ཉིད་ཡང་བསྐྱར་ཚང་དུ་ཚོགས་ཡོད་ཟེར་རེད། ཚོགས་དུས་ཚོགས་མཁན་ཡོད་མ་རེད། ཚོགས་མཁན་མེད་དེ་མེད་ཨ་སོང་ཙང་ཨ་ནི་ཚང་མ་དེ་ཡར་འགྲོ་ས་མེད་ངེས། ད་ག་འདྲ་གི་ སྒོ་བརྒྱབ་ཚར། གང་ལྟར་ག་རེ་བྱས་ཡོད་ཟེར་ན་ཡིན་དེ་བྷི་ལོག་ལོག་འདུག་ཚང་མ་བྷི་ལོག་བྱས་ཚར། ཡིན་ན་དུས་བཅད་ནས་ཡར་འཛུལ་ར། ད་དེ་ཡར་མ་འཛུལ་ཟེར་ངས་སྐད་བརྗོད་པ་ག་རེ་རེད་ཟེར་བ་ཡིན་ན། ང་ཚོ་ཐབས་ཤེས་ཅིག་འདུག་ཟེར། ཐབས་ཤེས་ཅིག་དེ་ག་རེ་འདུག་ཟེར་ན། ང་ཚོ་བཅའ་ཁྲིམས་རིན་པོ་ཆེ་དེ་རྡོག་རྡོག་རིལ་རིལ་འཇོན་འཇོན་ལེགས་ལེགས་ག་འདྲ་ཅིག་བཟོ་བ་ཡིན་ན། བཙན་བྱོལ་བོད་མིའི་བཅའ་ཁྲིམས་དེ་ལ་ཨ་ནི་སྐུ་ངོ་སུ་འདུག་ཟེར་ན། རང་བཞིན་ལྷན་སྐྱེས་ཀྱི་བཙན་བྱོལ་བོད་མི་ལ་ཐོབ་ཐང་འདུག་ཟེར། ད་དེ་བཟོ་ལྟ་ཅིག་སྤྲད་ཡ་དེ། དེ་འདྲའི་སོང་ཙང་བཙན་བྱོལ་བོད་མི་ནང་ལོགས་ལ་ང་ཚོ་འོས་བསྡུ་ཅིག་བྱས་ནས་ག་རེ་ཟེར་ན། དམ་འབུལ་བྱེད་ས་དེ་ག་འདྲ་ཅིག་ཡག་འདུག་ད་དེ་བཅའ་ཁྲིམས་རིན་པོ་ཆེ་བཞག་དགོས་འདུག་ག་རེ་བཞག་དགོས་འདུག་དམ་འབུལ་ཅིག་བྱས། ད་འོས་བསྡུ་ཅིག་བྱས་པ་འོས་བསྡུ་ག་རེ་ཐོབ་སོང་ན་དེ་བྱས་པ་ཡིན་ན་ང་ཚོ་ཁྲིམས་མཐུན་ཆགས་རེད། ཁོ་ཚོ་ཡར་འོས་ཐོབ་འགྲོ་རྒྱུ་དེ་ཚོ་བྱས་ཏེ་འགན་དེ་ཁུར་ནས་འོས་བསྡུ་བྱས་དགོས་ཚུལ། ད་འོས་བསྡུ་དེ་བྱས་ཡོད་མ་རེད། ད་དེ་ག་རེ་བྱས་ཡོད་ཟེར། བཙན་བྱོལ་བོད་མི་གི་བཙན་བྱོལ་བོད་མི་དེ་ཚོས་ད་བཅའ་ཁྲིམས་དེ་འགྱུར་བ་བཏང་ལ་དེ་འོ་ན་ཁྲིམས་དེ་འདྲ་ག་བ་ལ་ཡོད་རེད་ཟེར་བ། དེ་དམངས་གཙོ་ཅིག་གི་རང་བཞིན་ལྷན་སྐྱེས་ཀྱི་མི་མང་གི་ཐོབ་ཐང་རེད་ཤག་ལབ་ཡོད་ནས། དེ་དགོས་དེ་ད་ལྟ་དེ་ཁྱེད་རང་ལྟ་བ་ཡིན་ན་སྐུ་མདུན་གྱིས་བཅའ་ཁྲིམས་དོན་ཚན་47་ནང་བཞིན་དུ་བྱས་ནས་གི་དམ་བཅའ་ཕུལ་ཡོད་རེད་ཟེར་གི་དེ་ཁས་ལེན་གྱི་ཡོད་མ་རེད་བ། སྐུ་མདུན་གྱིས་དེ་འདྲ་གསུངས་ཡོད་མ་རེད་ཟེར་གྱི་ཡོད་རེད་བ། གལ་སྲིད་སྐུ་མདུན་གྱིས་གསུངས་པ་ཡིན་ན་དེ་ཁྲིམས་དང་མཐུན་པ་རེད་མཐུན་པ་མ་རེད། ཁྱེད་རང་ལྟ་བ་ཡིན་ན། སྐུ་མདུན་རིན་པོ་ཆེ་གིས་གལ་སྲིད་དེ་འདྲ་ཅིག་བཀའ་སྩལ་པ་ཡིན་ན་ཡང་། ག་རེ་བྱས་ཡོད་ཟེར་ན། ཡིག་ཆ་ཨང་49་པ་དང་མཐུན་པའི་སྒོ་ནས་དམ་འབུལ་བྱེད་ས་གི་གཞི་རྩ་དེ་ཡོད་མ་རེད་ཟེར། ང་ཚོ་ལ་དེ་དང་པོ་བཟོ་དགོས་ཀྱི་ཡོད་རེད། གང་ཡིན་ཟེར་བ་ཡིན་ན། འདི་གཞི་རྩ་ག་རེ་ཡོད་རེད་ཟེར་བ་ཡིན་ན། བཅའ་ཁྲིམས་དོན་ཚན་དང་པོ་ནང་ནས་གི་གོང་ས་མཆོག་ནི་སྤྱི་འཐུས་ལྷན་དེ་གོང་ས་མཆོག་ནི་ད་ལྟ་དེ་རྡོག་རྡོག་དཀའ་ངལ་ག་དུས་འཕྲད་པ་ཡིན་ནའང་ལམ་སྟོན་གྱི་ལམ་སྟོན་པ་ཡིན་ཟེར་ནས་གི་བཅའ་ཁྲིམས་ནང་ནས་གི་འོང་གི་ཚར་བ། དེ་འདྲ་ཡིན་པ་སོང་ཙང་སྐུ་མདུན་གྱིས་བཅའ་ཁྲིམས་ནང་ལྟར་ནས་གི་དམ་བཅའ་ཕུལ་ཤོག་ཟེར་ཏེ། བཅའ་ཁྲིམས་དོན་ཚན་47་པ་ནང་བཞིན་ནས་གི་ཡར་ཕུལ་ཤོག་ཟེར་ནས་དེ་ལ་གོ་བ་ལེན་ནས་དེ་ནས་ཁོ་རང་ཚོས་དམ་བཅའ་ཕུལ་ཡོད་རེད་བ། དམ་བཅའ་ཕུལ་བ་དེ་ཡང་ཟླ་བ་ཚེ་རིང་ལ་བརྟེན་ནས་ཕུལ་བ་མ་རེད་བ། སྐུ་མདུན་གྱི་གསུང་ལ་བརྟེན་ནས་ཕུལ་བ་རེད། སྐུ་མདུན་གྱི་གསུང་གསུངས་པ་དེ་བཅའ་ཁྲིམས་དོན་ཚན་དང་པོ་དང་མཐུན་བསྡད་ཡོད་རེད། གང་ཡིན་ཟེར་བ་ན་དང་པོ་ནང་ནས་སྐུ་མདུན་ལ་དེ་འདྲ་གི་ལམ་སྟོན་ལམ་སྟོན་པ་ཟེར་གི་དེ་སྐུ་དབང་དུ་བསྩལ་ཡོད་རེད། དེ་འདྲ་ཡིན་པ་སོང་ཙང་སྤྱི་འཐུས་22་ནང་འདྲ་གི་དེ་ཁྲིམས་དང་འགལ་བ་མ་རེད་ཟེར་གི་ད་ང་ཚོས་དེ་མཐོང་གི་ཡོད་ད། དེ་ལ་ཡིན། བཅའ་ཁྲིམས་དོན་ཚན་དང་པོ་གི་བཅའ་ཁྲིམས་དོན་ཚན་དང་པོ་གི་དོན་ཚན་དང་པོ་ནང་ནས་གི་གསལ་པོ་གསུངས་འདུག་འདི། རེད། བཅའ་ཁྲིམས་དོན་ཚན་དང་པོ་ནང་ལོགས་ནས། རེད། ད་ཁྱོད་བཅའ་ཁྲིམས་དོན་ཚན་དང་པོ་ནང་ལོགས། ལས་དོན། བོད་མིའི་སྒྲིག་འཛུགས་ཀྱི་ལས་དོན་གང་ཅིའི་ཐོག་ནས་ལམ་སྟོན་དང་བཀའ་སློབ་སྐུ་བཅར་གནང་རྒྱུ་ནི་སྐུ་མདུན་ལ་དེ་སྐུ་དབང་དུ་སྤྲད་ཚར་འདུག་བ། དེ་འདྲ་ཡིན་པ་སོང་ཙང་སྐུ་མདུན་གྱི་བཀའ་སློབ་གནང་པ་ཡིན་ན་དེ་ལ་བརྟེན་ནས་སྐུ་དམ་བཅའ་ཕུལ་བ་ཡིན་ན་དེ་ད་ལྟ་གི་བོད་མིའི་སྒྲིག་འཛུགས་ཀྱི་བཅའ་ཁྲིམས་དང་འགལ་མི་འདུག་མ་རེད། གོང་ས་མཆོག་ང་ཚོའི་བཅའ་ཁྲིམས་སྒང་ནས་བླ་ན་མེད་པ་གོང་ནས་མེད་པ་དེ་ད་ལྟ་ང་ཚོ་གོང་ས་མཆོག་ཡ་དེ་གོང་ས་མཆོག་ནང་ཨ་ནི་ང་ཚོ་དཀའ་ངལ་ག་འདྲ་ཅིག་འཕྲད་སོང་ན་དོན་ཚན་དང་པོ་དེའི་ནང་ལོགས་ནས་གོང་ས་མཆོག་གི་བཀའ་སློབ་ནང་དོན་ཨ་ནི་གནང་ཡག་གི་གོང་ས་མཆོག་གི་སྣེ་ཁྲིད་བྱེད་ཡག་གི་དེ་ང་ཚོ་སྐུ་དབང་དེ་གོང་ས་མཆོག་ནས་ཕུལ་ཡོད་རེད། རེད་རེད། དེ་ཕུལ་མེད་པ་མ་རེད། དེ་བཅའ་ཁྲིམས་ནང་ལོགས་ཡོད་རེད། ཡོད་དེ་ནི་ཡིན་ནའང་ག་རེ་ཟེར་ན། ཡིག་ཆ་ཨང་39་པ་དེ། སྐུ་དབང་དེ་བསྩལ་ཚར་འདུག་སྐུ་མདུན་གྱིས་མ་བཅའ་ཁྲིམས་ནང་ལྟར་གྱི་ནི་དམ་བཅའ་ཕུལ་ཤོག་ཟེར་འདུག་བཅའ་ཁྲིམས་ནང་ལྟར་གྱི་ནི་དམ་བཅའ་ཕུལ་དགོས་པ་ཡིན་ན་ད་ད་ལྟ་དེ་དང་བཅའ་ཁྲིམས་དོན་ཚན་47་མ་གཞི་འགྲོ་ས་མི་འདུག་བ། འགྲོ་བ་ཡིན་ན་བར་བརྒལ་ཚོགས་གཙོ་ཟླ་བ་ཚེ་རིང་འགྲོ་གི་ཡོད་རེད། ཟླ་བ་ཚེ་རིང་ལ་བྱིན་གྱིས་བརླབས་ནས་ད་ཁྲིམས་ཞིབ་པ་རྫུན་མ་དྭགས་པོ་བསོད་ནམས་ནོར་བུ་མ་རེད། ད་སྐུ་མདུན་གྱིས་མ་དེ་ནི་ལུང་པ་འགྲོ་གི་ནོར་ཡོད་རེད། ཡིན་པ་ཡིན་ནའང་ད་བསོད་ནམས་ནོར་བུ་ཁྲིམས་པ་རྒན་པ་ཟ་ཤ་ཡིན་པ་ཡིན་ནའང་ད་ནང་གི་སྤྱི་འཐུས་དེ་ཚོ་དྭགས་པོ་བསོད་ནམས་ནོར་བུ་རེད་བསམ་ནས་ང་ཚོ་སྡོམ་པ་འགྲོ་ཞུས་པ་རེད། ད་ཟླ་བ་ཚེ་རིང་ལ་སྐུ་གཉིས་ཡོད་ཀྱི་རེད། སྐུ་གཉིས། གཅིག་ད་སྐུ་རྒྱབ་ལོགས་ནས་སྐུ་མདུན་ཡོད་ཀྱི་ཡོད་རེད། གཅིག་གི་རྒྱབ་ལོགས་ནས་དྭགས་པོ་བསོད་ནམས་ནོར་བུ་ཡོད་ཀྱི་རེད། ཡིན་པ་ཡིན་ནའང་ད་ནང་ཞུ་ཁ་གི་དམ་བཅའ་ཞུ་ས་དེ་དེ་རྒྱབ་ལོགས་ནས་དངོས་གནས་ཟླ་བ་ཚེ་རིང་ཡོད་དེ་ཡོད་རེད། དེ་ཁྲིམས་ར་ཆགས་ཡོད་རེད། ད་དགོངས་དག་རེད། ཟླ་བ་ཚེ་རིང་རྒྱབ་ལོགས་ནས་དྭགས་པོ་བསོད་ནམས་ནོར་བུ་ཡོད་རེད། ཡིན་པ་ཡིན་ནའང་ད་ལྟ་དེ་བཅའ་ཁྲིམས་22་ཀྱི་ཕུགས་སྐབས་སུ་ཟླ་བ་ཚེ་རིང་རྒྱབ་ལོགས་ནས་སུ་ཡོད་རེད་ཟེར་ན་སྐུ་མདུན་ཡོད་དེ་ཡོད་རེད། སྐུ་མདུན་གྱི་གསུང་དེ་ཡོད་རེད། སྐུ་མདུན་གྱི་གསུང་རྒྱབ་ལོགས་ནས་བཅའ་ཁྲིམས་དོན་ཚན་དང་པོ་སླེབས་དེ་ཡོད་རེད། དང་པོ་དང་47་གཉིས་ཀ་ཐུག་དེ་ཡོད་རེད། ད་ནང་དེ་ཚོ་དེ་བཞག་ཡོད་མ་རེད། ད་དེ་གོ་བརྡ་འཕྲོད་ཡ་ཡོད་རེད། རེད། ད་དེ་ རེད། དེ་ཁྱོད་ཚོས་གོ་བ་ལེན་མཁན་དེ་འདྲ་ཡོད། དེ་ནི་ཡིན་ནའང་ང་དེ་གོ་བ་ཁྱོན་ནས་ལེན་ཐུབ་ཀྱི་ཡོད་མ་རེད། ད་དེ་ཡུང་ང་ཁོ་ནོ་མེད་འཇོག་ཅིག་གི་ད་དེ་བསམ་བཏང་གི་འདུག་དེ་ནོ་གཡས་ཀ་གཡོན་ཤོག་བྱས་ནས་འཇོག་ཤོག་བྱས་ནས་དེ་བྱས་ནས་ཆོ་མི་འདུག་ལབ་ཡོད་རེད། ག་རེ་ཟེར་ན་ང་ཚོ་བོད་མི་ཚང་མ་ཁྱད་པར་གང་ཡང་ཡོད་མ་རེད། ཁོ་ཚོ་ཡུལ་གང་འགྲོ་མཁན་གྱི་མི་ད་དེ་ཡོད་རེད། སྤྱི་འཐུས་གྲོས་ཚོགས་འགྲོ་མཁན་མི་45ཡོད་རེད། འཛིན་སྐྱོང་བཀའ་ཤག་འགྲོ་མཁན་མི་བཞི་ཡོད་རེད། ཆེས་མཐོའི་ཁྲིམས་ཞིབ་ཁང་འཛུལ་མཁན་གསུམ་ཡོད་རེད། གསུམ་ཡིན་ཚར་རེད། ག་རེ་རེད་ཟེར་བ་ཡིན་ན་མི་52ཡོད་རེད། མི་52དེ། ང་དེ་དེ་དགོས་རེད་ལ། ད་ལྟ་ཁོ་ཚོས་ཀྱི་ད་ལྟ་མགོ་ནང་ལ་འཛུལ་འགྲོ་ལུགས་འགྲོ་སྟངས་དེ་ཚོ་ནོར་སོང་ཟེར། རྒྱ་ཆེའི་མི་མང་ནས་དགོངས་དག་ཞུ། གོང་ས་མཆོག་ནས་དགོངས་དག་ཞུ། ཨ་ནི་འདུག་སེ་དམ་འབུལ་ཡག་པོ་ཅིག་བྱས་ན་འགྲིག་གི་ཡོད་དེ། ཡིན་ན་ཁོ་ཚོ་ཁྲིམས་འགལ་རྐྱང་རྐྱང་བྱས་ཡོད། ད་ལས་ཀ་ལས་ཚད་ཁོ་ནང་ཁྲིམས་འགལ་ཆགས་ཚར་རེད་ཟེར། གཅིག་གཉིས་ཚད་མ་རེད། དེ་རེད། དགེ་བཤེས་ལགས་ཁྱེད་རང་གི་ཀུན་སློང་དེ་ཡག་པོ་རེད། ཚང་མ་དྲང་མོ་བྱེད་དགོས་བསམ་གྱི་ཡོད་རེད་བ། དྲང་མོ་བྱེད་པ་དེ་ཡག་པོ་རེད། ཡིན་པ་ཡིན་ན་ཡང་དྲང་མོ་ད་ལྟ་གི་བསྟན་རང་བོད་ཀྱི་དྲང་མོ་ཆགས་ཀྱི་ཡོད་མ་རེད། ཁྱེད་རང་ལྟ་དང་། སྤྱི་འཐུས་22དེ་གི་གྲོས་ཆོད་ཨང་339པ་དེ་ལག་ལེན་བསྟར་དགོས་འདུག་སྤྱི་འཐུས་ལྷན་ཚོགས་ཀྱིས་བཞག་པ་རེད་ཟེར་ནས་བཅའ་ཁྲིམས་ཧོན་ཆུ་ཡག་ཡོད་རེད་བ། སྤྱི་འཐུས་22རེད་22རེད་གང་ཅི་ཡོད་དེ་དེ་གི་ག་རེ་བྱེད་ཀྱི་ཡོད་རེད་ཟེར་བ་ཡིན་ན། གྲོས་ཆོད་ཨང་339པ་ཡོད་མ་རེད་ཟེར་གྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་སྤྱི་འཐུས་ནང་ལོགས་ནས་ཚང་མ་ཡིན་པ་ལས་གཏོང་ཡ་ཡོད་མ་རེད། སྤྱི་འཐུས་གྲོས་ཆོད་ཡིག་ཆ་ཨང་339པ་དེ་སྲུང་སྐྱོབ་བྱེད་མཁན་ཆགས་བསྡད་ཡོད་རེད། དེ་སྲུང་སྐྱོབ་བྱེད་མཁན་དེ་བཅའ་ཁྲིམས་སྲུང་སྐྱོབ་བྱེད་མཁན་ཡིན་པ་དེ་བརྒྱ་ཆ་100རེད་བ། དེ་ད་དང་དེ་ནས་དེ་ཤོག་ཁག་གཞན་པ་གྲོས་ཆོད་ཡིག་ཆ་ཨང་339པ་དེ་ནུས་མེད་རེད་ཟེར་ནས་དེ་ལ་དགག་པ་བརྒྱབ་ནས་ལས་ཀ་ལས་མཁན་དེ་ཚོ་ཡིན་པ་ཡིན་ན་སྤྱི་འཐུས་ཁོ་རང་བྱ་སྤྱོད་སྒོ་ནས་གཅིག་པ་མིན་པ་ཆགས་བསྡད་ཡོད་རེད། འགལ་བ་རེད། གཅིག་ཏུ་སྲུང་སྐྱོབ་བྱེད་མཁན་ཆགས་བསྡད་ཡོད་རེད། གཅིག་ཏུ་བཅའ་ཁྲིམས་སྲུང་སྐྱོབ་བྱེད་མཁན་ཆགས་བསྡད་ཡོད་རེད། གཅིག་ཏུ་བཅའ་ཁྲིམས་གཏོར་མཁན་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཚང་མ་གཅིག་པ་རེད་ཟེར་ན་དངོས་གནས་རང་ནས་འགྲིག་གི་ཡོད་མ་རེད། དེ་རྒྱུ་མཚན་གཅིག་རེད། རྒྱུ་མཚན་གཉིས་པ་དེ་དམ་བཅའ་ཞུ་བའི་སྐབས་སུ་གཅིག་དམ་བཅའ་ཞུ་བའི་རྒྱབ་ལོགས་ནས་སྐུ་མདུན་གྱི་གསུང་བྱིན་རླབས་དེ་ཡོད་ཀྱི་ཡོད་རེད། གཅིག་ལ་ཁྲིམས་ཞིབ་པ་བཙན་བྱོལ་བ་སྟག་ཕུ་བསོད་ནམས་ནོར་བུ་ཡོད་ཀྱི་ཡོད་རེད། སྐུ་མདུན་དང་སྟག་ཕུ་བསོད་ནམས་ནོར་བུ་གཉིས་ཀ་འབྲེལ་ཡ་ཡོད་མ་རེད། རྒྱུ་མཚན་གང་ཡིན་ཟེར་བ་ཡིན་ན་སྐུ་མདུན་བཅའ་ཁྲིམས་དོན་ཚན་དང་པོ་གི་ནང་ལྟར་གྱི་ནི་ད་ལྟ་དམ་བཅའ་ཞུ་ས་དེ་ཡོད་ཀྱི་ཡོད་རེད། ཡིན་པ་ཡིན་ནའང་སྟག་ཕུ་བསོད་ནམས་ནོར་བུ་ཁོ་རང་གྲོས་ཆོད་ཨང་339པ་མར་ཕུད་ཚར་བ། དེ་འདྲ་ཡིན་པ་སོང་ཙང་ཁོ་རང་ཁྲིམས་ཞིབ་པ་རྫུན་མ་ཆགས་བསྡད་ཡོད་རེད་བ། དེ་ཁོ་གཉིས་ཀ་གཅིག་པ་རེད་ཟེར་བ་ཡིན་ན་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་དམ་བཅའ་ཞུས་པ་འདྲ་བ་ཡིན་ན་ཡང་ཕྱི་ལོགས་ཀྱི་རྒྱབ་ལོགས་ཀྱི་རྒྱབ་ལྗོངས་འདྲ་གི་ཡོད་མ་རེད། དེ་ནས་ཞུ་ས་ཡིན་པ་ཡིན་ནའང་གཅིག་གི་རྒྱབ་ལོགས་ནས་སྐུ་མདུན་ཡོད་རེད། གཅིག་གི་རྒྱབ་ལོགས་ནས་སྟག་ཕུ་བསོད་ནམས་ནོར་བུ་ཡོད་རེད། དེ་འདྲ་ཡིན་པ་སོང་ཙང་འདྲ་གི་ཡོད་མ་རེད། ད་ང་ཚོ་དེ་མཐོང་གི་ཡོད་ད། ཐུན་མོང་གི་ད་མཐོང་གི་ཡོད། ད་དེ་ཁྱོད་ཚོ་ལྟ་ཚུལ་དེ་ར། ཁྱོད་ཚོ་དེ་མཐོང་གི་འདུག་ངས་ག་རེ་ཟེར་ན་ཚང་མ་ཡར་འཛུལ་སྟངས་དེ་བཙན་འཛུལ་རེད་ཟེར། ཡིན་ན་ཡར་འཛུལ་སྟངས་དང་པོ་ཡར་འཛུལ་གྱི་འཛུལ་ལུགས་འཛུལ་སྟངས་ཅིག་ཡོད་ར། དེ་མ་རབས་དང་དེ་ཚོ་ཡ་རབས་ཀྱི་ཁྱད་པར་ན་ཏོག་ཙམ་ཡོད་རེད། ཡིན་ན་ནོར་ཡ་ཚང་མ་ནོར་རེད་ཟེར། ཚང་མ་ནོར་བྱས་ནས་ཡིན་ན་དེ་ནང་ལོགས་ཅིག་མངོན་གསལ་དོད་པོའི་གི་ཐོག་ནས་མ་རབས་འཕྲོད་མ་འཕྲོད་ཀྱི་ཏོག་ཙམ་ཁྱད་པར་ཡོད་རེད། དོན་དག་རྡོག་རྡོག་ཚང་མ་མ་རབས་ཆགས་ཚར་རེད། ཁྱད་པར་ཆེན་པོ་ཡོད་རེད། དངོས་གནས་ད་ཁྱད་པར་ཆེན་པོ་ཡོད་རེད། མང་པོ་ཞིག་ཅིག་ང་ཚོ་བོད་པ་གཅིག་པ་རེད་ཟེར་ནས་སྐད་ཆ་བཤད་ཡོད་རེད། མང་པོ་ཞིག་ཅིག་མི་ཚང་མ་གཅིག་པ་རེད་ཟེར་ནས་གཅིག་གིས་རྐུན་མ་རྒྱག་གི་ཡོད་རེད། གཅིག་གིས་རྐུན་མ་སྲུང་སྐྱོབ་རྒྱག་གི་ཡོད་རེད། རྐུ་གཅིག་གི་ཡོད་མ་རེད། རྐུན་མ་དང་རྐུན་མ་སྲུང་མཁན་གཉིས་ཀ་གཅིག་པ་རེད་ན་འགྲིག་གི་ཡོད་མ་རེད་བ། གཅིག་དེ་བཅའ་ཁྲིམས་གཏོར་མཁན་ཆགས་བསྡད་ཡོད་རེད། གཅིག་དེ་གྲོས་ཆོད་ཡིག་ཆ་ཨང་339པ་སྲུང་མཁན་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་སྤྱི་འཐུས་ནང་ཁུལ་ནས་ཁག་གཉིས་ཡོད་རེད། ད་ཡིན་གཅིག་མིན་གཉིས་ཧ་གོ་རེད་མ་གཞི་ང་བསམ་བློ་ནས་ཁག་འོ་ད་ཅོ་ལ་ཁོ་གཉིས་ཀ་ཐུག་པ་རྒྱག་གི་འདུག་གཅིག་པ་རེད་ཟེར་ཆོག་ཐུག་པ་རྒྱག་པ་གཅིག་པ་ཡིན་ན་ཡང་གཅིག་དེ་རང་སྲུང་བྱེད་མཁན་གཅིག་རེད། གཅིག་དེ་བཙན་འཛུལ་བྱེད་མཁན་རེད་བ། དེ་ནས་ད་ཁ་ཚུམ་ཉིན་ཁ་ཚུམ་གི་སྐད་ཆ་མ་བཤད་ཐུབ་པ་ཡིན་ན་དེ་ནས་ད་ལྟ་བཙན་འཛུལ་པ་ལ་རྒྱབ་སྐྱོར་ཆགས་ཡོད། དེ་འདྲ་ཡིན་པ་སོང་ཙང་ད་ལྟ་དེ་སྤྱི་འཐུས་22གྲོས་ཚོགས་ཀྱི་གྲོས་ཆོད་ཨང་339པ་སྲུང་སྐྱོབ་བྱེད་མཁན་དེ་ཚོ་ལ་དངོས་གནས་དྲང་གནས་ཀྱི་རྒྱབ་སྐྱོར་བྱེད་དགོས་དེ་གལ་ཆེན་པོ་ཆགས་ཡོད་རེད། བདེན་པ་དང་གནས་ལུགས་དེ་ལྷག་པར་དུ་བཅའ་ཁྲིམས་ལ་དགའ་མཁན་ཅིག་ཡིན་པ་ཡིན་ན་ངས་བསམ་བློ་ཞིབ་མོ་བཏང་ཡིན། ད་ངས་དེའི་བཅའ་ཁྲིམས་ཚང་མ་ཡོང་དེ་བྱས་དང་ཡོང་དེ་ཡོང་དེ་ལོག་ཚུལ་དེ་བཞིན་མ་བྱས་ཁོ་རང་ལ་དངོས་གནས་ཞུ་རེ་བྱས་མེད། ཞུ་རེ་རྩ་བ་ནས་བྱེད་དགོས་མེད། ཡིན་ནའང་དེ་ད་ང་གོང་ས་ ང་གཅིག་ཞུ་ཡི་ད། ཟླ་བ་ཕལ་ཆེར་ཡག་པོ་ཞིག་ད། ད་ལྟ་དེ་ཟླ་བ་གསུམ་པ་ནང་ནས་བཅའ་ཁྲིམས་བསྐྱར་ཞིབ་བྱེད་པའི་སྐབས་སུ་ཨ་མ་དེ་གྲོས་ཚོགས་ཀྱི་ཚོགས་གཙོ་ཚོགས་གཞོན་དང་ད་ག་ནང་བཞིན་དུ་ཟླ་བ་ཕུན་སྐྱིད་དེ་ཚང་མས་དཔེ་ཡག་པོ་ཞིག་སོང་། དྲང་མོ་ཞིག་སོང་། དེ་འདྲ་གཅིག་པ་ནི་ཡག་པོ་རེད་བ། ཡིན་པ་ཡིན་ནའང་གྲོས་ཆོད་ཡིག་ཆ་ཨང་339པ་ལ་ཟླ་བ་ཕུན་སྐྱིད་དང་ད་ག་དེ་ཚང་མས་རྩ་བ་ནས་ཡག་པོ་ཞིག་ཡོད་མ་རེད། ཁྱེད་ང་གི་ཞུ་རེ་ཞུ་ཡང་སོང་ཡང་། ད་ངས་ཅིག་ཞུ་བ་ཡིན་ན་ང་ཚོའི་གི་བཅའ་ཁྲིམས་ནང་ལོགས་ནང་དབྱིན་ཇིའི་ཚིག་ཐོག་ནས་ཡིན་ན་པོ་ཡིན་ཊི་དཔེ་མང་པོ་ཡོད་ར། ག་རེ་ཟེར་ན་དེ་ནང་ལོགས་སྡེ་ཚན་དཔེ་མང་པོ་ཡོད་ར། ད་དོན་ཚན། ཡོད་ཡོད་ཡོད། བྱས་ཙང་དོན་ཚན་ཁ་ཤས་ཀྱི་ཐོག་ནས་ད་ཁོ་ཚོ་སྲུང་སྐྱོབ་དོན་ཚན་གཞན་དག་གི་ཐོག་ནས་ཁ་ཤས་ཀྱི་སྲུང་སྐྱོབ་བྱས་ཡ་དང་ཁ་ཤས་ཀྱི་སྲུང་སྐྱོབ་མ་བྱས་ཡ་ཁྱད་པར་ཡོད་ཀྱི་རེད། ཡིན་ནའང་དོན་ཚན་46པ་དེ་ད་ཅི། དོན་ཚན་46རེད། 47རེད། 47 47 47། དོན་ཚན་47པའི་གི་དོན་ཚན་47པ་དེ། ད་ཚང་མ་གི་སྲུང་སྐྱོབ་མེད་ནས་ཚང་མས་རྩིས་མེད་བཏང་ནས་ཚང་མ་དུག་སེ་འཛུལ་བ་དེ་གཅིག་པ་རེད། ཡིན་ན་འཛུལ་སྟངས་ཀྱི་མ་རབས་འགྲོ་སྟངས་དང་ཡ་རབས་འགྲོ་སྟངས་དེ་ཁྱད་པར་ཡོད་རེད་ཟེར། མ་རེད་མ་རེད་མ་རེད། གཅིག་པ་མ་རེད། གཅིག་པ་ག་རེ་བྱས་ནས་མ་རེད་ཟེར་བ་ཡིན་ན་དམ་བཅའ་ཞུས་པའི་སྐབས་སུ་ཟླ་བ་ཚེ་རིང་འདི་ནས་གི་དོགས་པ་གཅིག་ཡང་མེད་པའི་སྒོ་ནས་གི་ཐེངས་དང་པོ་སྤྱི་འཐུས་ཤོག་ཁག་གཅིག་གིས་ཤེས་ཡོད་རེད་བ། ཟླ་བ་ཕུན་སྐྱིད་དེ་ཚོས་སྣེ་ཁྲིད་ནས་གི་ཟླ་བ་ཕུན་སྐྱིད་ནས་གི་ཤེས་ཡོད་རེད། དཔེ་དང་དོགས་པ་ཁོ་རང་ས་ཡོད་མ་རེད། སྤེན་པ་ཚེ་རིང་གིས་ག་རེ་ཤེས་པ་གཅིག་པ་རྐྱང་ཡིན་གི་ཤེས་ཡོད་རེད། ཁོ་རང་ཚོས་ཟླ་བ་ཚེ་རིང་འདི་ནས་གི་དམ་བཅའ་ཞུས་ཡོད་རེད། ཡིན་པ་ཡིན་ན་ཡང་། གྲོས་ཚོགས་སྲུང་སྐྱོབ་བྱེད་མཁན་དེ་ཚོས་ཡ་རབས་དང་། ང་ཟླ་བ་ཚེ་རིང་དམ་བཅའ་ཞུས་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་སྐུ་མདུན་ལ་ར་ཉན་གྱི་ཕུལ་ཡོད་རེད། མཚན་གུང་ཉན་གྱི་ཕུལ་ནས་སྐུ་མདུན་གྱིས་མར་གསུང་གནང་བ་གི་ཉིན་ལ་དེ་ནས་གི་དམ་བཅའ་ཞུས་པ་དང་། དེ་འདྲ་ཡིན་པ་སོང་ཙང་ཁྱད་པར་ཆེན་པོ་ཞེ་པོ་ཅིག་ཡོད་རེད། ཁྱད་པར་ཧ་ལས་ཆེན་པོ་རེད། གཅིག་གིས་གཅིག་ཁ་ཉན་གི་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ཉེན་ཁ་ལྷག་བསྡད་ཡོད་རེད་མ་གཞི་ཚང་མ་གི་ཟླ་བ་ཚེ་རིང་འདི་ནས་གི་དེ་མདོར་བསྡུས་པ་ཡིན་ན་ད་ནང་གི་སྤྱི་འཐུས་ཚོས་ཤེས་པ་ནང་བཞིན་དུ་ཤེས་ནས་གི་ཤེས་པ་ཡིན་ན་དེ་ནི་ཉོ་ར་རྩ་བ་ནས་ཡོད་གི་ཡོད་མ་རེད། ཤེས་ཁ་མ་ཉན་པའི་དབང་གིས་ཁོ་རང་ཚོ་མར་ཕུད་གི་ཡིན་ནས་གི་སྐབས་དེ་དུས་ཐད་གཏོང་བྱེད་པའི་སྐབས་སུ་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་གི་སྤྱི་འཐུས་དེ་ཚོ་དམ་བཅའ་ཕུལ་བ་དེ་མར་ཐད་གཏོང་བྱེད་ཁ་ནས་ཡོད་མ་རེད། གང་ཡིན་ཟེར་བ་ཡིན་ན་སྐབས་དེ་དུས་དྲིལ་བསྒྲགས་འགན་འཛིན་དེ་ད་ལྟ་དེ་བསྟན་འཛིན་བློ་སྟོབས་ཀྱི་སྐྱེ་དམན་འདས་པོ་དེ་ཟེར་གི་འདུག་ད་དེ་རྒྱབ་ནས་ཀི་སྤེན་པ་ཚེ་རིང་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་ཚོགས་དྲུང་ལས་ཁུངས་སྐད་བཏང་ནས་ཀི་ཚང་མ་ཐད་གཏོང་བྱེད་མཁན་ཡིན། སྤྱི་འཐུས་ཀྱི་དམ་བཅའ་སྤྱི་འཐུས་ནང་ཁུལ་ནས་ཉོ་ར་ཡོད་མ་རེད། ད་ང་ཚོ་ཆོལ་ཁ་གཉིས་ལ་དམ་བཅའ་ཕུལ་ན་ཡང་ད་འགྲིག་ཡ་ཆེད་དུ་བྱེད་མཁན་ཡིན་ཟེར་ནས་ཐབས་ཤེས་མ་ཡོད་པ། ཡིན་པ་ཡིན་ན་ཡང་ཁོ་ཚོ་བཀག་ཡོད་རེད། དེ་འདྲ་ཡིན་པ་སོང་ཙང་དེ་ དམ་བཅའ་ཕུལ་སྟངས་ཆ་ནས་འདྲ་གི་ཡོད་མ་རེད། བཅའ་ཁྲིམས་ནང་ལྟར་བྱས་ནས་གི་གྲོས་ཆོད་ཡིག་ཆ་39པ་དེ་སྲུང་སྐྱོབ་བྱེད་སྟངས་ཆ་ནས་གི་འདྲ་གི་ཡོད་མ་རེད། འོ་དེ་འདྲ་ཅིག་རེད་ཤག་ད་ངས་སྐོར་ར་ཡོང་སོང་ཟེར། ད་ཁྱོད་བཤད་ད་ག་ནང་རྒྱུ་ཡི་གི་ཀུན་སློང་དེ་དང་དེ་མ་འདྲ་བ་རེད་ལ། རྒྱུ་ཡི་ཀུན་སློང་དེ་དང་མ་འདྲ་བ་རེད། དེ་ལྷ་ས་གཅིག་ཏུ་སླེབས་པ་རེད་ལབ་ཡོད། ངས་རྡོག་རྡོག་དེ་ལབ་ཡོད། རྒྱུ་ཡི་ཀུན་སློང་དེ་དང་དེ་རྣམ་པ་མ་འདྲ་བ་རེད། ཨ་ནི་ཞུ་ཡིག་སྐོར་གསུམ་བྱེད་ལུགས་བྱེད་སྟངས་ལ་མ་འདྲ་བ་རེད་ཟེར། དེ་ཚོ་ཚང་མ་དེ་ད་ང་ཚོ་མིག་གིས་མཐོང་བསྡད་ཡ་དེ་རེད། དང་པོ་ག་རེ་བྱས་ཡོད། གཉིས་པ་ག་རེ་བྱས་ཡོད། གསུམ་པ་ག་རེ་བྱས་ཡོད། ཡིན་ན་ཡང་མཐའ་མ་གི་གདོང་རྒྱུ་ག་རེ་ཕོག་གི་རེད་ཟེར། ཚང་མ་དེ་སྤྱི་འཐུས་གྲོས་ཚོགས་འཛུལ་མཁན་ཚང་མ་དེ་ད་ལྟ་ང་ཚོའི་བཅའ་ཁྲིམས་དོན་ཚན་46པ་དང་འགལ་ཡི་ཐོག་འཛུལ་རེད། དེ་རྩིས་མེད་བཏང་རེད། དུག་བཙན་འཛུལ་ཆགས་རེད་ཟེར་ངས་ཐུགས་སུ་ལབ་འདུག་ཡོད། དོན་ཚན་47པ་དེ་འགལ་ཡོད་མ་རེད། ངས་གོང་ནས་ད་ཡང་བསྐྱར་སྐོར་ར་རྒྱག་གི་འདུག་མ་རེད། སྐུ་མདུན་གྱི་གསུང་ལ་བརྟེན་ནས་གི་དམ་བཅའ་ཞུ་ཆོག་རེད་བ། དེ། སྐུ་མདུན་གྱིས་འདུག་སེ་བྱས་ནས་ད་ག་རེ་ལབ་དགོས་ཀྱི་རེད། ཨོ་ད་ཁྱེད་གོང་ས་མཆོག་གིས་ད་ལྟ་ང་ཚོ། གོང་ས་མཆོག་གིས་མཁྱེན་དང་མཁྱེན་མ་རེད། ཨོ་འདི་ཁྱེད་རང་ཡང་བསྐྱར་གསུངས་དང་། གོང་ས་མཆོག་གིས་སྐབས་དེ་དུས་ནས་ག་རེ་བྱས་ཡོད་ཟེར་ན། ཆེས་མཐོའི་ཁྲིམས་ཞིབ་ཁང་ཁྲིམས་དཔོན་རྒན་པ་ཅིག་ཡོད་ཤག་ཤག་བྱས་ནས་གོང་ས་མཆོག་གིས་དགོངས་པ་བཞེས་ཡོད་དང་། ཡང་ན་ཆེས་མཐོའི་ཁྲིམས་ཞིབ་ཁང་ནང་ཨ་ནི་དེ་ཁྲིམས་དཔོན་མེད་ན་ཡང་གོང་ས་མཆོག་གིས་ད་དོན་ཚན་47པ་དང་མཐུན་པའི་ཐོག་ནས་དམ་འབུལ་བྱེད་དགོས་ཟེར། ཨ་ནི་དང་པོ་ང་ཚོས་ཆེས་མཐོའི་ཁྲིམས་ཞིབ་ཁང་ཁྲིམས་དཔོན་རྒན་པ་དེ་བཟོ་དགོས་དང་། དེ་མིན་དྭགས་པོ་བསོད་ནམས་ནོར་བུ་ཚོ་ཕུལ་ན་འགྲིག་གི་ཡོད་རེད། དྭགས་པོ་བསོད་ནམས་ནོར་བུ་དེའི་སྐབས་དུ་གོང་ས་མཆོག་གིས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་རྒན་པ་བརྩི་གི་ཡོད་དང་བརྩི་གི་ཡོད་མ་རེད་ཟེར། དེ་ཚོ་ཚང་མ་ཆོག་ད་དེ་ཐོག་མ་འགྲོ་ར་མང་པོ་བགྲོ་གླེང་བྱས་ཡོད་ད་ང་ཚོ། ང་ཚོ་དེ་ཀུན་ཏུ་དྭགས་པོ་བསོད་ནམས་ནོར་བུ་སྐོར་ལ་རྩ་བ་ནས་གསུང་གི་ཡོད་མ་རེད། ཀུན་ལ་ག་རེ་གསུངས་ཡོད་ཟེར་ན་དམ་བཅའ་ཕུལ་སྟངས་སྐོར་ལ་ཡ་ཉན་གྱི་ཡོད་རེད་བ། དེ་རིགས་ད་དཀའ་ངལ་འཕྲད་འདུག་དེ་གསུངས་པའི་སྐབས་སུ་ཀུན་ཏུ་ད་དེ་དམ་བཅའ་བཅའ་ཁྲིམས་ནང་ལྟར་གྱི་ནས་ཕུལ་ཤོག་གསུང་གི་ཡོད་རེད་བ། ཀུན་ཏུ་གསུངས་པ་ཡིན་ན་བཅའ་ཁྲིམས་ནང་ཚན་དང་པོ་དང་མཐུན་བསྡད་ཡོད་རེད། ད་དེ་ཡིན་ད་ངས་ཕལ་ཆེར་གསལ་པོ་རུ་ཆགས་སོང་། དེ་ནས་ ད་དེ་ང་ཚོ་ལྟ་ཐུབ་མ་རེད། དེ་ང་ཚོ་ལྟ་ཐུབ་མ་རེད། ག་རེ་བྱས་ཟེར་ཁྱོད་ཚོ་ད་ལྟ་ཉམས་པ་ལགས་སུ་དང་ང་ལྟ་བ་མ་མཐུན་ཡིན་ཚང་ཅིག་དེ་ནང་ལ་རེད། སྐབས་དེ་དུས་ངས་ཐད་གཏོང་སྒང་ནས་བཤད་ཚར་རེད། བཤད་ཐུབ་ཚང་མ་བཤད་ཚར། བྱས་ཙང་ང་ཚོ་དེ་ལྟ་རྟོག་དང་འདྲ་གི་མི་འདུག་རྒྱུ་མཚན་གང་ཡིན་ཟེར་བ་ཡིན་ན་ང་ཚོ་བཅའ་ཁྲིམས་དོན་ཚན་དང་པོ་དེ་ཡོད་པ་ལ་ཡིད་ཆེས་བྱེད་ཀྱི་ཡོད་རེད་པ། འོ་དེ་འདྲ་ཅིག་རེད་ཤག་དེ་ནས་འདི་གཞན་པ་ག་རེ་འདུག་ཟེར་བ་ཡིན་ན་ཁྱེད་རང་ལ་ནན་ཏན་ཅིག་གསུངས་དང་ང་ཚོ་དེ་སྒང་ལ་སྐད་ཆ་ཞིག་རེད་པ། ཨོ་ཡ། ནི་དེ་ཚོ་མགྲོན་ཁང་གི་གསང་སྤྱོད་དུ་སོང་ན་ཉི་མ་ཚོ་སྦྱིན་པ་དང་བྱ་བ་དེ་བཏང་ཡོད་ས་རེད། དེ་འདྲ་དང་མགྲོན་ཁང་དུ་བཅར་སྲིད་དགོས་ན་ཀྱང་མགྲོན་ཁང་དེ་དེ་ཅིག་དེ་ཆགས་ཡོད་ས་རེད། ད་མགྲོན་ཁང་ནང་ལ་ད་མགྲོན་ཁང་གི་འཇུག་པ་དེ་ང་ཚོ་ཤོང་གི་འཇོག་ཐང་ཅི་ཞིག་མི་ཞུགས་ས་ཟེར་ང་ཚོས་གླ་ཆ་དེ་ཉོ་ཐུབ་ཡོད་མ་རེད། ཨ་ནི་མི་དེ་འགྲུལ་པ་མི་འདྲ་བ་མང་པོ་འདུག་ཡོད་རེད། དེ་ཚང་མ་སོང་ཟེར་མགྲོན་ཁང་ནང་ལ་རྙོག་དྲ་ལ་འདུག་ལ་ཡོད་ས་རེད། ད་དེའི་རྗེས་ནས་ནི་ཅིག་ད་མགྲོན་ཁང་དེ་ཞུགས་མ་སོང་། གོང་ས་མཆོག་ད་ཕེབས་ཐུབ་ས་མ་སོང་། ག་ཞིང་གཞན་དག་ཅིག་འདུག་ཟེར། ད་དེ་ག་རེ་བྱས་ཕེབས་ཐུབ་པ་རེད་ཟེར། མགྲོན་ཁང་ཆ་རྐྱེན་མ་འདང་བ་རེད། ག་རེ་རེད་ཟེར་ཏེ་ང་ཚོ་བསམ་བཏང་དགོས་རེད། དེ་དངོས་གནས་ང་ཚོ་ཅིག་བྱས་ན་ད་ནང་ཚོགས་པ་གི་བྱས་རེད་ཟེར་ཏེ། ཁ་ཅིག་ད་ལྟའི་མགྲོན་ཁང་སྒང་ནས་གི་སྐུ་མདུན་ནིའུ་ནས་གི་བཞུགས་མ་ཐུབ་པ་དེ། སྐུ་མདུན་ཁོ་རང་ནིའུ་ནས་གི་སྤྱིར་བཏང་གི་རྒྱུན་རིང་པོ་བཞུགས་ཡག་གི་འདོད་པ་ཡོད་མ་རེད་ནས་གི་དེ་འདྲ་གསུང་མཁན་འདུག་དེ་སྒང་ལ་ཁྱེད་རང་ད་ལྟ་ས་རེད་འདུག་བཞུགས་མ་ཐུབ་པ་མ་རེད། སྐུ་མདུན་ནས་གི་བསྡད་མ་ཐུབ་པ་མ་རེད། ཡིན་པ་ཡིན་ནའང་སྐུ་མདུན་ཁོ་རང་ནིའུ་ནས་གི་རྒྱུན་རིང་པོ་གི་བཞུགས་ཡག་གི་འདོད་པ་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་སྐུ་མདུན་ཕེབས་པ་རེད་མ་གཏོགས་མི་མང་གི་སུན་པོ་བཟོས་ནས་གི་ནིའུ་ནས་གི་ཕྱི་ལོགས་ཐོན་པ་མ་རེད་ཟེར་ནས་གི། འོ་དེ་འདྲ་ནིའུ་ནས་བཞུགས་མཁན་ཁ་ཅིག་སྐད་ཆ་བཤད་མཁན་འདུག་དེ་སྒང་ལ་ཁྱེད་རང་དགོངས་ཚུལ་ག་རེ་འདུག་ད་ཁྱོད་དཔེ་ཆ་ལྟ་མྱོང་ཡོད་ཀྱི་ར། རྒྱུ་དུ་མ་ལས་འབྲས་བུ་གཅིག་གྲུབ་པ་དང་རྒྱུ་གཅིག་ལས་འབྲས་བུ་དུ་མ་གྲུབ་པ་ཟེར་བ་དེ་ཚོ་ཧ་གོ་གི་ར། དེ་ནང་བཞིན་ཅིག་བྱས་ན་གོང་ས་མཆོག་ལ་དེའི་ཐོག་ནས་ཨ་ནི་ཞེ་པོ་ཞུ་འདོད་མེད་ཡང་ཡིན་སྲིད་ཀྱི་རེད། ག་རེ་ཟེར་ན་ཁང་པ་དེ་གླ་ཆ་ཚད་མཐོ་པོ་ཡིན་གྱི་ར། ཉི་མ་རེ་རེ་གླ་ཆ་ཤུགས་ཆེན་པོ་ཡིན་གྱི་རེད། དེ་འདྲ་ཅིག་འགྲོ་སོང་བཏང་ནས་ཞུ་ཆོག་མི་འདུག་བསམ་གོང་ས་མཆོག་དགོངས་སྲིད་ཀྱི་རེད། གོང་ས་མཆོག་ག་རེ་ཟེར་ན་ཨ་ནི་ཅིག་གོང་ས་མཆོག་ཡིན་ན་གྲྭ་པ་གྲྭ་རྐྱང་ཟེར་གི་མ་རེད། ད་དེ་འདྲའི་གི་ཚུལ་མཛད་མཁན་ཅིག་དང་ཨ་ནི་ཁྱད་པར་དུ་ཅིག་བག་མེད་ལོངས་སྤྱོད་ཤུགས་ཆེན་པོ་གི་བཟོ་ལྟ་ནང་གི་དེ་འདྲ་མི་བཞུགས་འདུག་མཁན་ཅིག་རེད། དེ་ང་ཚོ་ཧ་གོ་ཐུབ་ཡ་དེ་ར། དེ་ནང་བཞིན་གྱི་མགྲོན་ཁང་ཆེན་པོ་འཛམ་གླིང་སྒང་གི་སྐད་གྲགས་ཅན་གྱི་མགྲོན་ཁང་ཆེན་པོ་དེ་འདྲའི་ནང་ལོགས་ནས་ཨ་ནི་འགྲོ་སོང་ཆེན་པོ་བཏང་ནས་གོང་ས་མཆོག་ཡུན་རིང་པོ་བཞུགས་འདོད་ཡོད་ཀྱི་མ་རེད། དེ་རྒྱུ་གཅིག་ཡིན་གྱི་རེད། ཆ་རྐྱེན་གཅིག་དེ་ཡིན་གྱི་རེད། རྒྱུ་མཚན་གཅིག་ཨོ་ཁེ། རྒྱུ་མཚན་གཅིག་རྒྱུ་མཚན་གཞན་པ་ རྒྱུ་མཚན་གཅིག་ཡིན་ཆོག་གི་རེད་ཟེར། ཡིན་ན་དེ་མིན་པའི་གི་ཡང་རྒྱུ་མཚན་འོག་ན་གཞན་དག་དེ་ཚོ་ནང་ཐུག་ཡོད་འདུག་ཟེར། ག་རེ་བྱས་ཡོད་ཟེར་ན་དེ་འོག་ནང་ལོགས་ནང་མགྲོན་ཁང་དེ་མཐོ་པོ་དེ་འདྲ་ཅིག་རེད། དེ་ནང་ལོགས་ནང་ང་ཚོའི་གི་མི་བཞུགས་མཁན་ཡིན་ན་གོང་ས་མཆོག་དང་གོང་ས་མཆོག་གི་སྐུ་འཁོར་བཞུགས་མཁན་དེ་ནང་ལོགས་10་དེ་ཅིག་བཞུགས་ཡོད་ཀྱི་རེད། བཞུགས་ཆེ་ཡོད་ན། དེ་ནས་ད་དེ་ནང་ལོགས་ནས་གཞན་དག་ཚང་མ་དེ་ག་རེ་རེད། མི་གཞན་དག་གི་མགྲོན་པ་ར། མགྲོན་པ་གཞན་པ་ལེན་ཆོག་ར། མགྲོན་པ་དེ་ཚོ་སྤྲད་དུས་ན་ཅིག་ལྟོས་དགོས་ར། ང་ཚོ་ཅིག་ག་རེ་ཟེར་མགྲོན་ཁང་10་ཙམ་ཅིག་དེ་བྱས་ཡོད་ཟེར། དེ་འོག་ནང་གང་དྲན་དྲན་ང་ཚོས་ཚང་མ་ཅིག་ད་རྒྱ་གར་ཁ་ནས་མ་ཚོ་བུ་ཀིང་བྱས་ཚར་ཡོད་ཟེར། ད་ནང་གི་དེ་འདྲ་བྱས་ཡོད་མ་རེད། ད་ང་ཚོས་ཅིག་དེ་ད་ང་ཚོས་ཇོ་ལོ་འགྲོ་མཁན་དེ་ཚོ་ཚང་མ་བུ་ཀིང་བྱས་ཚར་ཡོད་ཟེར། ད་ནང་འགྲོ་གི་འདུག་ཡིན་པ་ཡིན་ན་ང་ཚོ་བོད་པ་ཁ་ཅིག་དེ་འདྲ་ཟེར་གྱི་འདུག་ཁོ་རང་ཚོ་ལ་སྐྱོན་བརྗོད་བྱེད་མཁན་དེ་ཚོ་ཡིན་པ་ཡིན་ན། མགྲོན་ཁང་ཁོ་རང་ཚོ་ལ་བསམ་ཤེས་གཏོང་ཤེས་ཀྱི་མི་འདུག་སྐུ་མདུན་ད་ལྟ་འདི་པར་ཕེབས། ད་ལྟ་འདི་པར་ཕེབས་ཚར་རེད། དེ་འདྲ་ཡིན་པ་སོང་ཙང་ཁོ་རང་ཚོ་མཇལ་ཁ་བྱེད་དགོས་ཀྱི་འདུག་ད་སྐུ་མཁྱེན་བསམ་ཤེས་གཏོང་རོགས་གནང་། བཟོད་སྒོམ་བྱེད་རོགས་གནང་། གུ་ཡངས་བྱེད་རོགས་གནང་ཟེར་གྱི་འདུག་དེ་འདྲ་སྐད་ཆ་བཤད་ཀྱི་འདུག་དེ་ལ་ག་རེ་ཁྱེད་རང་ལན་རྒྱག་གི་འདུག་ད་དེ་དད་པ་ཡོད་མེད་ཐུག་ཏུ་ཡོད་ར། དད་པ་ཡོད་མཁན་དེ་ཚོའི་བསམ་བཏང་སྟངས་དེ་དང་དད་པ་མེད་མཁན་གྱི་བསམ་བཏང་སྟངས་ཁ་ཁ་རེད། ད་ལྟ་དེ་ནང་མགྲོན་ཁང་དེ་ནང་ལོགས་ནས་སྡོད་ཚད་ཁོ་ན་གོང་ས་མཆོག་ནས་དད་པ་ཡོད་ཟེར་བ་དང་དེ་གཡས་གཡོན་གྱི་སྡོད་མཁན་ལས་བྱེད་ཚང་མ་གོང་ས་མཆོག་དད་པ་ཡོད་ཟེར། ང་ཚོ་ནང་གི་དུས་ཅན་ཚང་མ་དད་པ་ཡོད་སྟངས་གཅིག་པ་གཅིག་རྐྱང་ཟེར་དེ་བཤད་ཐུབ་མ་ར། དེ་བསམ་བཏང་སྟངས་ཁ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 ་ཡོང་གི། སྤྱི་ཚོགས་ནང་ལོགས་ནས་ད་སྤྱི་ཚོགས་ཁྱོན་ཡོངས་ཀྱི་བསམ་མ་གཏོང་གི་སྐྱོན་ར། རེད་རེད་རེད་རེད། དེ་ནས་འདི་ཁ་ཅིག་གི་འདི་འདྲ་ཞིག་གི་འདུག་ མཐོང་གི་འདུག་མཐོང་མཐོང་འདུག་ད། དེ་ག་རེ་བསམ་ཁྱོད་རང་བསམ་ན། ད་དེ་ག་རེ་བྱས་ཡོད་ཟེར་ན། ང་རང་ཚོ་དད་པ་ཡོད་མཁན་གཅིག་གི་ངོས་ནས་ཡིན་ན་སོ་སོས་ཀྱི་དད་པ་བྱེད་ཡ་ད། ད་དེ་ནང་བཞིན་དུ་སོ་སོའི་ངོས་ནས་ཞེ་པོ་ཅིག་བྱས་ཡིན་བསམ་དྲན་གྱི་ཡོད་ཟེར་ན། མི་གཞན་དག་གི་མཐོང་ཚུལ་བྱས་ན་ནི་ད་འདི་ཁང་པའི་སྒོ་ལ་སྒོ་དེ་གད་སྙིགས་བཟོ་ས་ལས་ཀྱི་འདུག་བསམ་དེ་འདྲའི་ཚོར་མཁན་མང་པོ་ཡོད་ར། ཚོར་བ་དེ་འདྲའི་གོ་མཁན་མང་པོ་ཡོད་ར། ཁྱེད་རང་ང་ཧ་ལས་ཀྱི་ཡོད་རེད། གང་ཡིན་ཟེར་བ་ན་ཁྱེད་རང་། ད་དེ་གནས་སྟངས་རེད། དེ་ཚོ་དེ་ལས་ཀ་དེ་ཚོ་གནས་སྟངས་རེད། ཁྱེད་རང་འདྲ་བོ་ཡིན་པ་ན་སྐུ་ཞབས་རེད། སྤྱི་ཚོགས་ནང་དེ་འགྲོ་ནས་ཀྱི་ང་ཚོ་ནང་བཞིན་དུ་བྱས་ནས་ཀྱི་ད་པེ་ཤ་བསགས་ཡ་ཆེད་དུ་ལས་ཀ་ལས་ནས་ཀྱི་ཡོང་ཡོང་མ་རེད། ཡིན་པ་ཡིན་ནའང་ཁྱེད་རང་གི་འདིའི་གནས་ཚུལ་ཚང་མ་ཧ་གོ་གི་འདུག་ཡིན་ནའང་བོད་པ་གི་སྤྱི་ཚོགས་ནང་ལོགས་ནས་ཀྱི་མང་པོ་ཞེ་པོ་ཅིག་སོ་སོ་སྤྱི་ཚོགས་ནང་ལ་འགྲོ་ནས་ཀྱི་ལས་ཀ་ལས་ནས་མི་དང་མཉམ་པོ་གཤིབ་ནས་ཕྱི་རྒྱལ་གྱི་མི་མང་པོ་དང་མཉམ་པོ་གཤིབ་ནས་འགྲོ་གི་ཡོད་རེད། ཡིན་པ་ཡིན་ནའང་དེ་འདྲ་གི་བསམ་བློ་གཏོང་ཤེས་ཀྱི་མི་འདུག་ཁྱེད་རང་གིས་དེ་བསམ་བློ་གཏོང་ཤེས་ཀྱི་འདུག་དེ་འདྲ་ཡིན་པ་སོང་ཙང་ད་དངོས་གནས་དྲང་གནས་ཀྱི་དེ་གང་ནས་ཁྱེད་རང་དཔེ་དེ་བསམ་བློ་གཏོང་ཚད་དེ་དཔེ་ཐག་རིང་པོ་དང་ཕུགས་རྒྱང་རིང་པོ་མཐོང་མཁན་ཡིན་པ་དེ་100%་རེད། གང་ཡིན་ཟེར་བ་ན་མི་མང་པོ་གིས་ད་ཧ་གོ་མི་འདུག་ཁོ་ཚོ་ཧ་འགྲོ་ལེན་གི་ད་གོ་མི་འདུག་དེ་འདྲ་ཡིན་པ་སོང་ཙང་ཡིན། དེ་ངའི་ཁྱད་ཆོས་གཅིག་པུ་ཡིན་གྱི་མ་རེད། ག་རེ་བྱས་ཟེར་ན། ག་རེ་བྱས་ཡོད་ཟེར་ན། ང་ཚོས་ཀྱི་དགེ་བའི་བཤེས་གཉེན་དེ་ཚོ་གི་སློབ་གསོ་བཟང་པོ་ག་རེ་བརྗོད་འདུག་ཡོད་རེད་ཟེར་བ་ཡིན། དང་པོ་ཉིད་ནས་ཨ་ནི་རང་ལ་གཞན་གཅེས་ཟེར་བ་དང་། མི་ཕར་ཕྱོགས་ཀྱི་དེ་སྐད་ཅིག་གཅིག་དང་སོ་སོའི་མི་ཕར་ཕྱོགས་དེ་སྐད་ཆ་བཤད་ན་འདྲ། གདོང་རྣམ་འགྱུར་སྟོན་ན་འདྲ། ག་རེ་བྱས་ན་འདྲ། སོ་སོ་ཕར་ཕྱོགས་དེ་ཡིན་པའི་དབང་དུ་བཏང་ནས་ནི་དེའི་ཐོག་ནས་ལས་ཀ་ལས་དགོས་རེད་ཟེར་སློབ་གསོ་བཟང་པོ་དེ་ཡོད་ར། ད་དེ་དགོན་པ་གྲྭ་ཚང་དེ་ཚོའི་སློབ་གསོ་དེ་ཚོ་བྲིས་ཏེ་ལོ་ངོ་སྟོང་སྟོང་དུ་བརྒྱུད་ནས་གཅིག་གིས་གཅིག་གི་ད་སྣང་བ་མ་བླུགས། གཅིག་གཅིག་གི་སེམས་ནང་ལ་ཉམས་ལེན་བྱས་སླེབས་དགོས་ཀྱི་རེད། དེ་ནི་དེ་བོད་གངས་ཅན་ནང་ལ་ཆོས་ནི་ང་ཚོའི་བོད་ནང་ལོགས་ཀྱི་ད་རྒད་པོ་དེ་ཚོ་གནའ་སྔ་མོ་གི་རྒད་པོ་དེ་ཚོ་ཡིན་ན་མི་རང་ཐོག་དང་རང་མི་ཐོག་ཟེར་གི་བསམ་སྟངས་ཅིག་ཡོད་རེད། དེ་ཚོ་སློབ་གསོ་བཟང་པོ་དེ་ང་ཚོ་ཁ་བ་གངས་ཅན་ལྗོངས་ནང་ལོགས་ནང་། མི་ཚང་མ་གྲོགས་མོ་ཁ་ནས་བོད་འདི་གི་བསྡད་ཡག་གི་འདོད་པ་ཡོད་མ་རེད་བ། ཡིན་ནའང་ད་དེ་འདྲ་བསམ་བློ་བྱུང་འདུག་དེ་འདྲ་ཡིན་པ་སོང་ཙང་ངས་དེ་བོད་པ་མང་པོ་ལ་བསམ་བློ་གཏོང་སྟངས་དེ་འདྲ་ཡོད་པ་དེ་སྐབས་དེ་ནས་ང་དེ་ཚོར་སྣང་ཤུགས་ཆེན་པོ་ཞིག་བྱུང་སོང་། ང་ཚོ་བོད་པ་གཅིག་པོ་མ་རེད། ཨེ་ཤེ་ཡ་ལ་དེ་བསམ་བློ་ཆེན་པོ་ཞིག་བྱུང་འདུག་འདུག་ཡིན་པ་ཡིན་ནའང་མི་དེ་ཚོ་བོད་འགྲོ་བ་ཡིན་ན་དེང་སང་ཨེ་ཤེ་ཡ་ལོ་ཆུང་ཆུང་ཚོ་ཡག་པོ་འདུག་ཉི་མ་ཡིན་པ་ཡིན་ན་དབྱིན་ཇི་དེ་ཚོ་བོད་ཡག་པོ་འགྲིག་གི་འདུག་ཨེ་ཤེ་ཡ་མི་དེ་ཚོ་མགོ་སྐོར་བཏང་ནས་གི་འདི་ལ་འགྲོ་གི་འདུག་དེ་ནས་ཁྲི་ཁ་ཤོ་དབྱིན་ཇི་དེ་ཚོ་བཟོ་ཀུན་ཡག་པོ་འདུག་འགྲོ་བ་ནི་ཁ་ཐུག་ཁ་ཐུག་ཅིག་འགྲོ་མ་ཤོད་མ་པི་གཏོང་འདུག་མ་ཆུ་ཆུ། དེ་ནས་ངས་ཚོར་སྣང་ཆེན་པོ་ཞིག་བྱུང་སོང་། ང་ཚོ་བོད་དུ་ཡར་མ་བཏང་པ་ཡིན་ན་མི་བཏང་མཁན་དུ་ཆགས་ཟིན་འདུག་ཁྲིམས་འགལ་བྱས་ནས་ཡར་ཡོང་མཁན་དེ་ང་ཚོ་ཟིག་གི་མི་དེ་རིགས་དེ་ཚོ་མི་དེ་བ་རིགས་དེ་ཚོ་སོ་སོའི་ཁྲིམས་འགལ་བྱས་ནས་ཡར་ཡོང་པ་དེ་སྡུག་ཅག་ཡིན་པ་ཚོར་གི་མི་འདུག་ཁོ་རང་ཡར་མ་བཏང་མཁན་དེ་མི་སྡུག་ཡིན་པ་དེ་འདྲ་ཚོར་གི་འདུག་དེ་མ་ཉིད་བསམ་སྟངས་དང་དེ་ཁ་ཁ་རེད་ཤག་ཟེར། ངས་ང་ཚོའི་གཤིས་ཀ་འདི་ཡོད་མ་རེད་ལ། དེ་ག་རེ་ཟེར། ཕྱི་ཡི་གི་གཤིས་ཀ་ཡག་པོ་དེ་ལ་མ་འཇགས། ནང་གི་གཤིས་ཀ་ཡག་པོའི་གི་སློབ་སྦྱོང་དེ་ལ་ཐེབས་མི་ཐུབ། དེ་བ་ཙ་ར་ན་ང་ཚོ་བོད་པ་དུག་བྱས་ནས་ཆགས་ཡོང་གི་རེད། བོད་ཁྲོམ་ལ་འགྲོ་གི་ཡོད་རེད་ཟེར། ཁྲོམ་ལ་འགྲོ་མཁན་དེ་ཚོ་གཤིས་ཀ་དེ་ཁུག་ཁུག་ནས་ཁྱོད་བོད་གཤིས་ཀ་དེ་འགྲེལ་བཤད་རྒྱག་གི་འདུག་དེ་ངས་ཏག་ཏག་སྡོད་མི་འདུག་ལ། ངས་བོད་དང་ཨེ་ཤེ་ཡ་ཞིག་ག་རེ་བསམ་གི་ཡོད་རེད། ཡ་ཡ་འདི་གི་འདི་གི་བོད་ཡིན་ན་འོ་ད་ཤེས་ཡོན་པ་དེ་ཚོ་ད་མ་རེད། བོད་པ་ནང་ལོགས་ཀྱི་ཤེས་ཡོན་མཐོན་པོ་དེ་ཚོ་ཡིན་ན་བསམ་ཤེས་གཏོང་གི་ཁྱོད་སོང་ད་ག་ནང་ཡིན་ད་རེད། དེ་ཤེས་ཡོན་མཐོན་པོ་དེ་ཚོ་ཡིན་པ་ན་ཕར་ཕྱོགས་ལ་བསམ་ཤེས་གཏོང་། སོ་སོ་གི་ནོར་འཁྲུལ་ག་རེ་བསགས་ཀྱི་ཡོད་མེད་དེ་ཧ་གོ་གི་འདུག་ཁྲིམས་དང་སྒྲིག་གཞི་ཏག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 ་ཧ་གོ་གི་འདུག་ཡིན་པ་ཡིན་ན་ཡང་ད་དེ་སྤྱིར་བཏང་གི་མི་མང་གོམས་གཤིས་དེ་ནང་ནས་ཧ་གོ་མི་འདུག་དེ་འདྲ་གོམས་གཤིས་ང་ཚོ་ལ་མི་འདུག་དེ་འདྲ་ཡིན་པ་སོང་ཙང་ད་ལྟ་དེ་མགྲོན་ཁང་ཐ་ནས་གི་ཁོ་རང་ད་ཁོ་རང་འགྲོ་ཡིན་ན་འདྲ་གི་འདུག་ཤ་ཚང་མཁན་དེ་ཚོ་མེ་ནེ་ཇར་དང་དེ་ཚོ་མ་ཤེས་ཟེར་བ་ཡིན་ན་སྐུ་མཁྱེན་ང་ཚོ་ལ་བསམ་ཤེས་བཏང་ཟིན་འདུག་ད་དོན་དུ་ཁྱེད་རང་ཚོ་ལ་བསམ་ཤེས་མི་འདུག་ཟེར་གྱི་ཡོད་རེད། རེད་རེད་རེད།